སྡོམ་གསུམ་ཁ་སྐོང་བྱེད་པ་ལ་རྩ་བའི་ས་བཅད་གསུམ་སྟེ། བརྩམ་པ་ལ་འཇུག་པ། ཀླད་བརྗོད་དེ། བརྩམ་པར་བྱ་བ། གཞུང་གི་བརྩམ་པར་བྱ་ཞིང་འཇུག་པའི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ། བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་དོན་གསུམ་ངོས་བཟུང་བའི་སྒོ་ནས་མདོར་ལུང་ལུས་མདོར་བསྟན། ལུང་རིགས་ཀྱིས་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་དང་གཉིས་ཡོད་པའི་ནང་ནས་གཉིས་པ། ལུང་རིགས་ཀྱིས་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་དང་གསུམ་ཡོད་པའི་ནང་ནས། གཉིས་པ་ལམ་གྱི་སྐབས་ལ་རྩ་བའི་ས་བཅད་གཉིས་ཏེ། ལམ་གྱི་རྣམ་གཞག་ཅི་རིགས་ཏེ། སྡོམ་པ་གསུམ་གྱི་ལམ་སོ་སོར་བཤད་པ་དང་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས་དེ་ལ་གསུམ་སྟེ། སོ་ཐར་གྱི་སྡོམ་པའི་སྐབས། བྱང་སེམས་ཀྱི་སྡོམ་པའི་སྐབས། རིག་པ་འཛིན་པའི་སྡོམ་པའི་སྐབས་དང་གསུམ་ཡོད་པའི་ནང་ནས་གསུམ་པ། རིག་འཛིན་སྡོམ་པའི་སྐབས་བཤད་པ་ལ་རྩ་བའི་ས་བཅད་གསུམ། སྨིན་གྲོལ་གྱི་རྣམ་གཞག་ཅི་རིགས་བསྟན། དེ་ཉིད་རྣམ་དག་ཏུ་སྒྲུབ་པ་རྒྱས་པར་བཤད། སྒྲུབ་པའི་འབྲས་བུ་བསྡུས་ཏེ་བསྟན་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་སྨིན་གྲོལ་གྱི་རྣམ་གཞག་སྤྱིར་བསྟན་པ་ནི། ད་འདི་སྨིན་བྱེད་དབང་ཟེར་དེ་ག་འདྲ་ཅིག་རེད། གྲོལ་བྱེད་ལམ་ཟེར་ནས་ག་འདྲ་ཅིག་རེད་ཟེར་རྣམ་གཞག་ཨ་ནི་མདོར་བསྡུས་ཙམ་བཤད་པ་ལ། དེ་ནས་སྨིན་གྲོལ་གྱི་རྣམ་གཞག་སྤྱིར་བསྟན་པ་ཟེར་བཤད་པ་རེད། དེ་ལ་རིག་འཛིན་སྡོམ་པ་དབང་བསྐུར་ལས། ཐོག་མར་ཐོབ་པ་སྨིན་བྱེད་དང་། མ་གི་གུ་མི་ན་སྨིན་དེ་མ་དག་པ་རེད། ཀམ་པུ་ཊར་པར་མ་ན་ས་མ་དག་མ་གི་གུ་མི་ན་སྨིན། ཐོག་མར་ཐོབ་པ་སྨིན་བྱེད་དང་། དེ་ཉིད་བསྲུང་བ། དེ་ཉིད་བསྲུང་ཞིང་སྤེལ་བ་ལ། གྲོལ་བྱེད་ཅེས་ནི་རྒྱུད་ལས་གསུངས་ཟེར་ཏེ་བཤད་རེད། ད་འདི་ལ་རིག་འཛིན་སྡོམ་པ་ཟེར་ནས། རིག་འཛིན་སྡོམ་པ་ཟེར་ན་ནམ་རྒྱུན་ང་ཚོས་བཤད་དེ་སྔགས་ཀྱི་སྡོམ་པ་དེ་རེད། ཨ་ནི། སྔགས་ཀྱི་སྡོམ་པ་དང་རིག་འཛིན་སྡོམ་པ་ཟེར། རིག་འཛིན་ཟེར་དེ་ག་འདྲ་ཡིན་མིན་སྐོར་དེ་ང་ཚོ་སྡོམ་གསུམ་སྤྱི་དོན་བཤད་པའི་སྐབས་སུ་ཕྱིན་ཚར་བ་རེད། ད་འདི་དུ་དྲི་བ་ཅིག་བཟོས་པ་རེད། རིག་འཛིན་སྡོམ་པ་སྟེ། སྔགས་ཀྱི་སྡོམ་པའི་ཉམས་ལེན་གྱི་ནང་དུ། སྨིན་བྱེད་ཀྱི་དབང་། གྲོལ་བྱེད་ཀྱི་ལམ་ཟེར་ནས། དེ་ན་ལ་བསྡུས་སོང་བ་རེད། བསྡུས་པ་ཡིན་དུས་ད་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ལམ་ཟེར་བའི་རྣམ་གཞག་ཨ་ནི་མདོ་ཙམ་བཤད་ན་ག་འདྲ་ཡིན་ཟེར་ནས་གལ་ནས་སྐད་ཆ་དྲིས་བྱུང་ན། ཨ་ནི་དེའི་ལན་ལ། དབང་བསྐུར་ལས་ཐོག་མར་ཐོབ་པ་སྨིན་བྱེད་དང་ཟེར་ཏེ། དེ་ནས་སྨིན་བྱེད་ཀྱི་དབང་བཤད་པ་རེད། དེ་ནས་དེ་ཉིད་བསྲུང་ཞིང་སྤེལ་བ་ལ་གྲོལ་བྱེད་ཟེར། གྲོལ་བྱེད་ཀྱི་ལམ་བཤད་པ་རེད། ད་ནམ་རྒྱུན་ང་ཚོ་སྨིན་གྲོལ་གཉིས་ཟེར་ཏེ། བྱས་ཙང་དབང་བསྐུར་ལས་ཟེར་ན། དབང་བསྐུར་ལས་དེ་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་ཐོག་མར་ཐོབ་པ་སྨིན་བྱེད་དང་སྟེ། དང་པོ་དབང་ཞུ་མཁན་རང་ཉིད་གསང་སྔགས་ཀྱི་སྡོམ། གསང་སྔགས་ཀྱི་ཆོས་ཉམས་སུ་ལེན་རུང་དུ་གྱུར་བ་ལ་སྨིན་བྱེད་ཀྱི་དབང་ཟེར་གྱི་རེད་ཟེར་བ་རེད། དེ་ཉིད་བསྲུང་ཞིང་སྤེལ་བ་ལ་ཟེར། ད་དབང་ཞུ་མཁན་རང་ཉིད་དང་པོ་ད་ག་རང་གསང་སྔགས་ཀྱི་སྡོམ་པ། གསང་སྔགས་ཀྱི་ཉམས་ལེན་བྱེད་རུང་དུ་གྱུར་པ་དེ་ཉིད་བསྲུང་ཞིང་ཟེར་ནས་ཉམས་མ་བཅུག་སྤེལ་བ་ཟེར་ན་གོང་ནས་གོང་དུ་སྤེལ་བ་ལ་ཨ་ནི་གྲོལ་བྱེད་ཀྱི་ལམ་བཅས་སངས་རྒྱས་ཀྱི་རྒྱུད་ལས་གསུངས་པ་རེད་ཟེར་བ་རེད། འོ་འདི་གི་ཨ་ནི་སྨིན་གྲོལ་གཉིས་ཀྱི་རྣམ་གཞག་སྤྱིར་བསྟན་པ་ཟེར་དེ་རེད། མདོར་ན་སྨིན་བྱེད་ཀྱི་དབང་ཟེར་ན། ཨ་ནི་ད་དེ་ཐོག་མར་ཐོབ་པ་སྨིན་བྱེད་དང་ཟེར་ན། དང་པོ་ཐོབ་པ་དེ་སྨིན་བྱེད་ཀྱི་དབང་ཟེར་གྱི་རེད་ཟེར་བ། བར་དུ་བསྲུང་དང་སྤེལ་བ་ལ་གྲོལ་བྱེད་ཀྱི་ལམ་ཟེར་གྱི་རེད་ཟེར་ཏེ། སྨིན་བྱེད་ཀྱི་ཟེར་ན་སྨིན་བྱེད་དབང་རེད། ཐོག་མར་ཐོབ་པ་སྨིན་བྱེད་དང་སྟེ། དེ་ནས་དབང་ཞུ་མཁན་རང་ཉིད་དང་པོ་ད་ག་རང་གསང་སྔགས་ཀྱི་ཆོས་ཉམས་སུ་ལེན་རུང་དུ་གྱུར་པ་ལ་ཨ་ནི་སྨིན་བྱེད་ཀྱི་དབང་ཟེར་གྱི་རེད་ཟེར་བ་ད་འདི་རེད། ཨ་ནི་དེ་ཉིད་བསྲུང་ཞིང་སྤེལ་བ། ང་ཚོ་ས་སྐྱ་པའི་ལུགས་སྲོལ་ལ་དབང་ལས་ལོགས་སུ་ལམ་སྒོམ་ཡས་ཡོད་མ་རེད། དབང་ཁོ་རང་རྒྱུན་མཐུད་ནས་སྒོམ་སོང་བ་ཡིན་དུས། ཨ་ནི་དེ་ནི་དེ་ཉིད་བསྲུང་ཞིང་ཟེར་སྐད་ཆ་བ་རེད། བྱས་པ་དེ་ཉིད་ཟེར་ན་ད་ད་ལྟའི་སྐོར་ནས་ཞུས་ན། དེ་ནི་རིག་འཛིན་སྡོམ་པ་ཟེར། རིག་འཛིན་སྡོམ་པ་ཟེར་སྔགས་ཀྱི་སྡོམ་པ་རེད། སྔགས་ཀྱི་སྡོམ་པའི་ནང་དུ། ཨ་ནི་སྔགས་ཀྱི་སྡོམ་པའི་ཉམས་ལེན་ནང་དུ་ནམ་རྒྱུན་ནས་སྨིན་བྱེད་ཀྱི་དབང་། གྲོལ་བྱེད་ཀྱི་ལམ་ཟེར་བའི་རྣམ་གཞག་བསྡུས་ཏེ་ཡོད་རེད། བསྡུས་ན་སྨིན་བྱེད་ཀྱི་དབང་ཟེར་བ་ག་འདྲ་ཅིག་ཡིན། གྲོལ་བྱེད་ཀྱི་ལམ་ཟེར་བ་ག་འདྲ་ཡིན། དེའི་རྣམ་གཞག་མདོ་ཙམ། ཅི་ཙམ་བཤད་ན་ག་འདྲ་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེའི་ལན་ལ་དབང་བསྐུར་ལས་ཏེ། དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་ཐོག་མར་ཐོབ་པ་སྨིན་བྱེད་དང་སྟེ། དང་པོ་ད་ག་རང་དབང་ཞུ་མཁན་རང་ཉིད། གསང་ གསང་སྔགས་ཀྱི་ཆོས་ཉམས་སུ་ལེན་རུང་དུ་གྱུར་པ་ལ་ཨ་ནི་སྨིན་བྱེད་ཀྱི་དབང་ཟེར་གྱི་རེད་ཟེར་བ་རེད། དེ་ཉིད་གསུངས་ཤིང་སྤེལ་བ་ལ་ཟེར་ན་དེ་ཉིད་དེ་ཨ་ནི་དང་པོ་ད་ག་རང་དབང་ཞུ་མཁན་རང་ཉིད་གསང་སྔགས་ཀྱི་ཆོས་ཉམས་སུ་ལེན་རུང་དུ་གྱུར་པ་དེ་ཉིད་གསུངས་ཤིང་ཉམས་མ་བཅུག་གོང་ནས་གོང་དུ་སྤེལ་བ་ལ་ཨ་ནི་གྲོལ་བྱེད་ཀྱི་ལམ་ཟེར་བ་ཡིན་ཅེས་སངས་རྒྱས་ཀྱི་རྒྱུད་ལས་གསུངས་པ་རེད་ཟེར་བས། འོ་འདི་གི་སྨིན་གྲོལ་གྱི་རྣམ་གཞག་སྤྱིར་བསྟན་པ་ཟེར་ནས་བཤད་པ་རེད། ད་དེ་ནས་ས་བཅད་གཉིས་པ་དེ་ཉིད་རྣམ་དག་ཏུ་སྒྲུབ་པ་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས། ལམ་གྱི་གཙོ་བོ་རྣམ་དག་ཏུ་སྒྲུབ་པ། ལམ་གྱི་ཡན་ལག་རྣམ་དག་ཏུ་སྒྲུབ་པ་གཉིས། དང་པོ་ལམ་གྱི་གཙོ་བོ་རྣམ་དག་ཏུ་སྒྲུབ་པ་ལ། སྨིན་བྱེད་རྣམ་དག་ཏུ་སྒྲུབ་པ། གྲོལ་བྱེད་རྣམ་དག་ཏུ་སྒྲུབ་པ་གཉིས། དང་པོ་སྨིན་བྱེད་རྣམ་དག་ཏུ་སྒྲུབ་པ་ལ། དེ་ནས་དང་པོ་སྨིན་བྱེད་རྣམ་དག་ཏུ་སྒྲུབ་པ་དེ་ལ་ས་བཅད་དེ་ནས་གསུམ་ཡོད། རྒྱུད་སྡེ་བཞིའི་སྨིན་བྱེད་སྤྱིར་བསྟན། འཁྲུལ་བ་འགག་པ་བྱེ་བྲག་ཏུ་བཤད། དབང་ལ་ཐོབ་པའི་དམ་ཚིག་ལ་འཁྲུལ་བ་འགག་པ་ཟེར་ནས་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་རྒྱུད་སྡེ་བཞིའི་སྨིན་བྱེད་སྤྱིར་བསྟན་པ་ཟེར་བ་རེད། རྒྱུད་སྡེ་བཞིའི་སྨིན་བྱེད་སྤྱིར་བསྟན་པ་སྤྱིར་བསྟན། རྒྱུད་སྡེ་བཞིའི་སྨིན་བྱེད་སྤྱིར་བསྟན་ཟེར་ན། རྒྱུད་སྡེ་བཞི་པོ་རེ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 ་ལ་སྨིན་བྱེད་དབང་གི་ཆོ་ག་མ་འདྲ་བ་བཞི་ཡོད་རེད་ཟེར་ནས་ཨ་ནི་མདོ་ཙམ་བསྟན་པ་ལ། རྒྱུད་སྡེ་བཞིའི་སྨིན་བྱེད་སྤྱིར་བསྟན་ཟེར་བཤད་པ་རེད། འོ་འདི་བཤད་ས་བཅད་འདི་བཤད་པ་དེ་ལ་དེ་ནས་སྨིན་བྱེད་རྒྱུད་སྡེ་བཞི་པོ་ལ་དབང་གི་དངོས་གཞིའི་རིམ་པ་བཞི། ཡེ་ཤེས་ཐིག་ལེར་གསུངས་པའི་ཕྱིར། སྡོམ་པའི་ཐོབ་ཚུལ་རྣམ་བཞིར་ངེས་ཟེར་ཞེས་གསུངས་སོ་ར། ཅེས་དང་སྨིན་བྱེད་ཟེར་བ་ལ་བཤད་ན་རྒྱུད་སྡེ་བཞི་པོ་ལ་ཟེར་དེ་ནི་སྨིན་བྱེད་དབང་གི་དངོས་གཞིའི་ཆོ་ག་བཞི། ཡེ་ཤེས་ཐིག་ལེར་གསུངས་པའི་ཕྱིར་ཟེར་འགྲོ་བ་ཡིན་ན་སྟབས་བདེ་ས་རེད། བྱས་ཙང་དེ་དང་པོ་ང་ཚོ་འགྲེལ་པ་རྒྱག་དུས་རྒྱུད་སྡེ་བཞི་པོ་ཡར་ཁྱེར་ཡོང་ན་རྒྱུད་སྡེ་བཞི་པོ་ཟེར་ན། གསང་སྔགས་རྒྱུད་སྡེ་བཞི་པོ་ལ་ཟེར་བ་རེད། ཡང་ན་གསང་སྔགས་རྒྱུད་སྡེ་བཞི་པོའི་ནང་དུ་ཟེར་བ་རེད། དཔེར་ན་བྱ་རྒྱུད་ཀྱི་རྒྱུད་ཀྱི་ནང་དུ། སྤྱོད་རྒྱུད་ཀྱི་རྒྱུད་ཀྱི་ནང་དུ། རྣལ་འབྱོར་གྱི་རྒྱུད་ཀྱི་ནང་དུ། རྣལ་འབྱོར་བླ་མེད་ཀྱི་རྒྱུད་ཀྱི་ནང་དུ་ཟེར་བ་རེད། དེ་ནས་དབང་ཞུ་མཁན་ཁོ་རང་དང་པོ་ད་ག་རང་དེ་ནས་གསང་སྔགས་ཀྱི་ཆོས་ཉམས་སུ་ལེན་རུང་དུ་བཟོ་མཁན་དབང་གི་དངོས་གཞིའི་རིམ་པ་སྟེ། དབང་གི་དངོས་གཞིའི་ཆོ་ག་མ་འདྲ་བ་བཞི་ཡོད་ཅེས། ཕྱག་ཆེན་ཡེ་ཤེས་ཐིག་ལེ། ཡེ་ཤེས་ཐིག་ལེར་གསུངས་པའི་ཕྱིར་ཟེར་ན་ཕྱག་ཆེན་ཡེ་ཤེས་ཐིག་ལེའི་རྒྱུད་ལས་གསུངས་འདུག་ཟེར་བ་རེད། ད་གསུངས་དུས་དེ་ནས་རྒྱུད་སྡེ་བཞི་ལ། དབང་གི་ཆོ་ག་མ་འདྲ་བ་བཞི་ཡོད་པ། དབང་གི་དངོས་གཞིའི་ཆོ་ག་མ་འདྲ་བ་བཞི་ཡོད་པ་ཡིན་དུས། སྡོམ་པའི་ཐོབ་ཚུལ་རྣམ་བཞིར་ངེས་ཏེ། ཨ་ནི། རྒྱུད་སྡེ་བཞི་ལ་སྡོམ་པ་ཐོབ་སྟངས་མ་འདྲ་བ་རྣམ་པ་བཞི་ཡོད་པས་ཁྱབ་པ་རེད་ཟེར་བ་རེད། ད་འདི་སྐོར་ཚང་མ་ང་ཚོ་སྡོམ་གསུམ་སྤྱི་དོན་ནང་ཕྱིན་ཚར་བ་རེད། རྒྱུད་སྡེ་བཞི་ལ་དབང་གི་ཆོ་ག་མ་འདྲ་བ་བཞི་ཡོད་དུས་ཨ་ནི་བྱ་རྒྱུད་ལ་ཁོ་རང་ཁོ་རང་གི་སྡོམ་པ། སྤྱོད་རྒྱུད་ལ་ཁོ་རང་ཁོ་རང་གི་སྡོམ་པ། རྣལ་འབྱོར་ཁོ་རང་ཁོ་རང་གི་སྡོམ་པ། བླ་མེད་ལ་ཁོ་རང་ཁོ་རང་གི་སྡོམ་པ་གསུངས་པ་རེད། བྱས་ཙང་དེ་འདི་བཤད་པ་རེད། བྱས་ཙང་དེ་ཡིན་དུས་སྨིན་བྱེད་རྒྱུད་སྡེ་བཞི་པོ་ལ་དབང་གི་དངོས་གཞིའི་རིམ་པ་བཞི། ཡེ་ཤེས་ཐིག་ལེར་གསུངས་པའི་ཕྱིར། སྡོམ་པའི་ཐོབ་ཚུལ་རྣམ་བཞིར་ངེས་ཏེ། ད་འདི་གི་ཡང་བསྐྱར་ཞུས་པ་ཡིན་ན། སྨིན་བྱེད་དེ་འོག་ལ་བཞག་ན་རྒྱུད་སྡེ་བཞི་པོ་ལ་སྟེ། བྱ་རྒྱུད་ལ་སོགས་རྒྱུད་སྡེ་བཞི་པོའི་ནང་དུ། སྨིན་བྱེད་དེ། དེ་ནས་དབང་ཞུ་མཁན་ཁོ་རང་དང་པོ་ད་ག་རང་གསང་སྔགས་ཀྱི་ཆོས་ཉམས་སུ་ལེན་རུང་དུ་བཟོ་མཁན། དབང་གི་དངོས་གཞིའི་རིམ་པ་བཞི་སྟེ། དབང་གི་དངོས་གཞིའི་ཆོ་ག་མ་འདྲ་བ་བཞི་ཡོད་པ་ཡིན་ཞེས་ཡེ་ཤེས་ཐིག་ལེར་གསུངས་པའི་ཕྱིར་ཟེར་ན་ཕྱག་ཆེན་ཡེ་ཤེས་ཐིག་ལེའི་རྒྱུད་ལས་གསུངས་པ་ཡིན་དུས། ཨ་ནི། བྱ་རྒྱུད་ལ་ཡང་ཁོ་རང་གི་དབང་གི་དངོས་གཞིའི་ཆོ་ག་ཡོད་རེད། སྤྱོད་རྒྱུད་ལ་ཡང་ཁོ་རང་གི་དབང་གི་དངོས་གཞིའི་ཆོ་ག་ཡོད་རེད། རྣལ་འབྱོར་རྒྱུད་ལ་ཡང་ཁོ་རང་གི་དབང་གི་དངོས་གཞིའི་ཆོ་ག་ཡོད་རེད། བླ་མེད་ལ་ཡང་ཁོ་རང་གི་དབང་གི་དངོས་གཞིའི་ཆོ་ག་ཡོད་པ་ཡིན་དུས། ཨ་ནི་དབང་གི་དངོས་གཞིའི་ཆོ་ག་དེ་ལ་བརྟེན་ནས་དབང་ཞུ་འགྲོ་དུས་སྡོམ་པའི་ཐོབ་ཚུལ་རྣམ་བཞིར་ངེས་ཏེ། རྒྱུད་སྡེ་བཞི་པོ་རེ་རེ་ལ་རང་རང་གི་སྡོམ་པ་ཐོབ་སྟངས་མ་འདྲ་བ་རྣམ་པ་བཞི་ཡོད་པ་ཡིན་པས་ཁྱབ་པ་ཡིན་ཞེས་ཁྱབ་པ་ཡིན་ཞེས་པ་རེད། འོ་ད་འདི་བཤད་རྒྱུ་ལ་དེ་ནས་ད་ལྟ་ས་བཅད་དང་པོ་རྒྱུད་སྡེ་བཞིའི་སྨིན་བྱེད་སྤྱིར་བསྟན་ཟེར་ཏེ་བཤད་པ་རེད། ད་གཉིས་པ་འཁྲུལ་པ་འགག་པ་བྱེ་བྲག་ཏུ་བཤད་པ་རེད། འཁྲུལ་པ་འགག་པ་བྱེ་བྲག་ཏུ་བཤད་པ་འདི་འཁྲུལ་པ་དེ་དེ་ནས་བོ་དོང་པཎ་ཆེན་གྱི་བསམ་ཚུལ་ནོར་བ་དེ་བཀག་གི་ཡོད་རེད། ག་རེ་ཟེར་བྱེ་བྲག་ལབ་པའི་རྒྱུ་མཚན་དེ་ད། སྤྱིར་དེ་ནི་སྨིན་གྲོལ་གྱི་རྣམ་གཞག་སྤྱི་སྨིན་གྲོལ་གྱི་རྣམ་གཞག་རིགས་སྔགས་ཀྱི་སྡོམ་པ་ཟེར་ན་སྨིན་གྲོལ་གྱི་ཉམས་ལེན་དེ་ལ་ཟེར་གྱི་ཡོད་རེད། འདི་སྤྱིར་སྤྱི་རེད། དེ་ནི་དེ་ནང་བཞིན་དེ་ནི་རྒྱུད་སྡེ་བཞིའི་སྨིན་བྱེད་དབང་བསྐུར་དེ་ཚོ་ཡང་སྤྱི་རེད། ད་བྱེ་བྲག་ག་རེ་རེད་ཟེར་དུས་འཁྲུལ་པ་འགག་པ་རེད། བྱས་ཙང་འཁྲུལ་པ་འགག་པ་ཟེར་བུ་སྟོན་པཎ་ཆེན་གྱི་ཨ་ནི་འདོད་པ་ནོར་སོང་བ་དེ་ཚོ་འགག་པ་དེ་ཚོ་ཨ་ནི་བྱེ་བྲག་བྱས་འདི་བྱེ་བྲག་ཏུ་དམིགས་བསལ་དུ་བྱས་ནས་བཤད་པ་ལ་རྩ་བའི་ས་བཅད་གཉིས་ཟེར་བ་རེད། དང་པོ་ལ་ཁས་བླངས་བརྗོད་ཟེར་དུས་དེ་ནི་བུ་སྟོན་པཎ་ཆེན་ཁོ་རང་གི་འདོད་པ་བཤད་པ་རེད། དེ་དགག་པ་དང་གཉིས་ཡོད་པའི་ནང་ནས་དང་པོ་བུ་སྟོན་པཎ་ཆེན་ཁས་བླངས་བརྗོད་པ་རེད། ཁ་ཅིག་རྒྱུད་སྡེ་མཐའ་དག་ལ། རང་བཟོའི་ཕྱོགས་སྒྲིག་སྦྱར་ནས་ནི། བཀའ་ལུང་ཡོད་པའི་སྒྲུབ་བྱེད་དུ། རྣལ་འབྱོར་ཆེན་པོའི་རྒྱུད་ཁ་ཅིག་ཐོབ་པའི་དཀྱིལ་འཁོར་ཀུན་གྱི་དབང་། ཐོབ་པར་གྱུར་ཏེ་བདེ་མཆོག་ལས། རྒྱུད་སྡེ་འདི་རུ་དབང་བསྐུར་གང་། རྒྱུད་རྣམས་ཀུན་གྱིས་འགྲུབ་པར་འགྱུར། ཞེས་གསུངས་རིགས་པའི་དབང་ལྔ་ཡི། ངོ་སྤྲོད་ཟེར་ན་བྱ་སྤྱོད་གཉིས། འཆད་དང་རྣལ་འབྱོར་རྒྱུད་ཉན་པ། དབང་བར་གསུངས་པའི་ཕྱིར་ཞེས་ཟེར། འདི་བར་དུ་ཨ་ནི་བུ་སྟོན་པཎ་ཆེན་གྱི་འདོད་པ་རེད། ད་བུ་སྟོན་པཎ་ཆེན་གྱི་རྩ་བའི་འདིའི་ཚིགས་བཅད་དེ་མ་ཤེས་གོང་ནས་བུ་སྟོན་པཎ་ཆེན་ག་རེ་གསུངས་པ་རེད་ཟེར་ན། བུ་སྟོན་པཎ་ཆེན་གྱིས་གསུངས་ན་དེ་ནི་ང་ལ་རྒྱུད་སྡེ་བཞི་ཆར་གྱི་དབང་དང་ལུང་ཡོད་ཟེར་བ་རེད། རྒྱུ་མཚན་ག་རེ་བཤད་པ་རེད་ཟེར་དུས། ངས་ཀྱི་བདེ་མཆོག་གི་དབང་ཐོབ་སོང་བ་ཡིན་དུས། བདེ་མཆོག་དབང་ཐོབ་པ་རེད། བདེ་མཆོག་དབང་ཐོབ་ན་རྒྱུད་སྡེ་བཞི་ཆར་གྱི་དབང་ཐོབ་ཀྱི་ཡོད་རེད། ག་རེ་ཟེར་ན་བདེ་མཆོག་རྒྱུད་ནང་དུ་བདེ་མཆོག་དབང་ཐོབ་ན་ཀྱེ་རྡོར་ལ་སོགས་དེ་ནི་རྒྱུད་སྡེ་བཞི་ཆར་གྱི་དབང་མ་ལུས་པ་ཐོབ་ཀྱི་རེད་ཟེར་ནས་ཨ་ནི་གསུངས་པ་རེད། ད་འདི་ཁུངས་མེད་པ་རེད། ཁོ་རང་ཁོ་རང་གིས་གསར་དུ་བཟོས་བཞག་པ་ཅིག་རེད། འོ་འདི་ལབ་ཀྱི་ཡོད་རེད། གཙོ་ཆེ་ཤོས། འདི་ལ་དེ་ནི་ཁ་ཅིག་ཁ་ཅིག་ཟེར་ན་ད་བུ་སྟོན་པཎ་ཆེན་རེད། འགྲེལ་བ་བརྒྱབ་དུས་ཁ་ཅིག་དང་པོར་འགྲེལ་བ་བརྒྱབ། རང་བཟོའི་ཕྱོགས་སྒྲིག་སྦྱར་ནས་ནི་གཉིས་པ་ལ་བཤད། དེའི་རྗེས་ལ་རྒྱུད་སྡེ་མཐའ་དག་ལ་བཀའ་ལུང་ཡོད་པའི་སྒྲུབ་བྱེད་དུ་ཟེར་མ་སྦྱར་ན་ཨེ་ནི་སྟབས་བདེ་འདུག་ད་འདིར་ད་དང་པོ་ང་ཚོ་ཁ་ཅིག་རང་བཟོའི་ཕྱོགས་སྒྲིག་སྦྱར་ནས་ནི་སྟེ་ཟེར་འགྲོ་དགོས་རེད། རྒྱུད་སྡེ་མཐའ་དག་ལ་བཀའ་ལུང་ཡོད་པའི་སྒྲུབ་བྱེད་དུ་ཟེར་མ་སྦྱར། ཡང་ཁ་ཅིག་རང་བཟོའི་ཕྱོགས་སྒྲིག་སྦྱར་ནས་ནི་སྟེ། བུ་སྟོན་པཎ་ཆེན་གྱིས་དེ་ནས་དངོས་གནས་ཁོ་རང་ལ་རྒྱུད་སྡེ་བཞི་ཆར་གྱི་དབང་དང་ལུང་ཚང་མ་ཡོད་མེད་སྐོར་ལ་བསམ་བློ་ཞིབ་ཆ་ཏན་ཏན་མ་བཏང་བར་མ་བཏང་ནས། དེ་ནས་ད་ག་སེ་ཁུངས་རྩ་ནས་མེད་པའི་ཆོ་ག་ཁོ་རང་གིས་གསར་དུ་བཟོས་ནས་ཟེར་བ་རེད། ཨ་ནི་བཟོས་ནས་འདི་ལབ་ཀྱི་འདུག་ཟེར་བ་རེད། རྒྱུད་སྡེ་མཐའ་དག་ལ་བཀའ་ལུང་ཡོད་དེ། བུ་སྟོན་པཎ་ཆེན་ང་ལ་དེ་ནི་གསང་སྔགས་རྒྱུད་སྡེ་བཞི་གི་དབང་དང་ལུང་ཚང་མ་ཡོད་ཟེར་བ་རེད། ཡོད་ཅེས་འདི་བར་དུ་ཕྱིན་པ་རེད། སྒྲུབ་བྱེད་དུ། འོ་ན་ཁྱེད་རང་ལ་དེ་འདྲའི་ལབ་ཡས་ལ་ཁུངས་དང་ལུང་སྒྲུབ་བྱེད་ག་རེ་ཡོད་ཟེར་དུས། དེ་ཁོའི་སྒྲུབ་བྱེད་ལ་གཉིས་དྲངས་ཡོད་པ་རེད། ལུང་གི་སྒྲུབ་བྱེད་དང་རིགས་པའི་སྒྲུབ་བྱེད་གཉིས་དྲངས་ཀྱི་ཡོད་རེད། ད་དང་པོ་ང་ཚོ་འདི་ལ་ལག་པ་ཟིན་ས་ཅིག་ཏན་ཏན་དགོས་རེད། ཁ་ཅིག་རྒྱུད་སྡེ་མཐའ་དག་ལ་རང་བཟོའི་ཆོ་ག་སྦྱར་ནས་ནི་བཀའ་ལུང་ཡོད་པའི་བར་དུ་འགྲོ་རེད། བྱས་ཙང་དེ་ཡིན་དུས། ཁ་ཅིག་རང་བཟོའི་ཕྱོགས་སྒྲིག་སྦྱར་ནས་ནི་ཟེར་དང་པོར་བཤད། རྒྱུད་སྡེ་མཐའ་དག་ལ་བཀའ་ལུང་ཡོད་པ་གཉིས་པར་བཤད། ཁ་ཅིག་རང་བཟོའི་ཕྱོགས་སྒྲིག་སྦྱར་ནས་ནི་སྟེ། བུ་སྟོན་པཎ་ཆེན་གྱིས་དེ་ཁོ་རང་ལ་དངོས་གནས་ཁོ་རང་ལ་རྒྱུད་སྡེ་བཞི་ཆར་གྱི་དབང་དང་ལུང་ཚང་མ་ཡོད་མེད་སྐོར་ལ་བསམ་བློ་ཏན་ཏན་ཞིབ་ཆ་རྩ་ནས་མ་བཏང་བར་བྱས་ནས་མ་བཏང་བར་དེ་ནས་ད་ག་སེ་ཁུངས་རྩ་ནས་མེད་པའི་ཆོ་ག་ཅིག་ཁོ་རང་གིས་གསར་དུ་བཟོས། ཁོ་རང་གསར་དུ་བཟོས་ནས་དེ་ནས་རྒྱུད་སྡེ་མཐའ་དག་ལ་བཀའ་ལུང་ཡོད་དེ། བུ་སྟོན་པཎ་ཆེན་ང་ལ་རྒྱུད་སྡེ་བཞི་ཆར་གྱི་དབང་དང་ལུང་ཚང་མ་ཡོད་ཟེར་བ་རེད། ད་འདི་ལ་སྒྲུབ་བྱེད་ག་རེ་ཡོད་རེད་ཟེར་གཞན་དག་གིས་དྲིས་ན། སྒྲུབ་བྱེད་དུ་ཁོ་རང་གི་སྒྲུབ་བྱེད་གཉིས་བཤད་དགོས་རེད། དེ་ལ་ང་ལ་ལུང་གི་སྒྲུབ་བྱེད་དང་རིགས་པའི་སྒྲུབ་བྱེད་གཉིས་ཡོད་ཟེར་དགོས་རེད། ད་དེ་ནང་ནས་ལུང་བུ་སྟོན་པཎ་ཆེན་གྱི་ལུང་གི་སྒྲུབ་བྱེད་འདི་རེད། རྣལ་འབྱོར་ཆེན་པོའི་དབང་བསྐུར་ཅིག་ཐོབ་པའི་དཀྱིལ་འཁོར་ཀུན་གྱི་དབང་ཐོབ་པར་གྱུར་ཏེ་བདེ་མཆོག་ལས། རྒྱུད་སྡེ་འདི་རུ་དབང་བསྐུར་གང་། རྒྱུད་རྣམས་ཀུན་གྱིས་འགྲུབ་པར་འགྱུར། ཞེས་གསུངས་བར་དུ་ལུང་གི་སྒྲུབ་བྱེད་རེད། བྱས་ཙང་དེ་ནས་རྣལ་འབྱོར་ཆེན་པོའི་དབང་བསྐུར་ཅིག་ཐོབ་པས་ཏེ། བུ་སྟོན་པཎ་ཆེན་ང་ལ་ བདེ་མཆོག་གི་དབང་བསྐུར་ཆེན་པོ་ཐོབ་སོང་ཟེར་བ་རེད། ཐོབ་པ་ཡིན་ཙང་། དཀྱིལ་འཁོར་ཀུན་གྱི་དབང་ཐོབ་པར་གྱུར་ཏེ། དེ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་རྒྱུད་ཀྱི་དབང་ཡོངས་སུ་རྫོགས་པ་གཅིག་ཀྱང་མ་ལུས་པ་ང་ལ་ཐོབ་པ་རེད་ཟེར་བ་རེད། ཐོབ་པ་ཡིན། ཐོབ་པ་རེད། གང་ཡིན་ཟེར་ན། བདེ་མཆོག་ལས་ཟེར། འཁོར་ལོ་བདེ་ཆེན་གྱི་རྒྱུད་ཀྱི་ནང་དུ་འདི་གསུངས་འདུག་འཁོར་ལོ་འདི་རྒྱུད་ནང་དུ། རྒྱུད་སྡེ་རེ་རུ་དབང་བསྐུར་གང་སྟེ། བདེ་མཆོག་གི་དབང་ཐོབ་པ་ཡིན་ན་ཟེར་བ་རེད། རྒྱུད་རྣམས་ཀུན་གྱི་སྒྲུབ་པོར་གྱུར་ཏེ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་རྒྱུད་དེ་རྒྱུད་སྡེ་བཞི་ཀར་དབང་མ་ལུས་པ་ཐོབ་ཚར་བ་ཡིན་ཞེས་གསུངས་འདུག་ཟེར་བ་རེད། བྱས་ཙང་ལུང་གི་སྒྲུབ་བྱེད་འདི་ལ་གཞི་ལ་བཞག་ནས་དེ་ནི་བོ་དོང་པཎ་ཆེན་ང་ལ་བདེ་མཆོག་གི་དབང་ཐོབ་པ་ཡིན་ཙང་དེ་རྒྱུད་སྡེ་བཞི་ཆར་གྱི་དབང་མ་ལུས་པར་ང་ལ་ཐོབ་པ་ཡིན་དུས་ང་ལ་རྒྱུད་སྡེ་བཞི་ཆར་གྱི་དབང་དང་ལུང་ཚང་མ་ཡོད་ཟེར་བ་རེད། སྒྲུབ་བྱེད་ལུང་གི་སྒྲུབ་བྱེད་འདི་ཡིན་ཟེར་བ་རེད། ད་དེ་ནས་རིགས་པའི་སྒྲུབ་བྱེད་རེད། གཉིས་པ་རིགས་པའི་སྒྲུབ་བྱེད། རིགས་པའི་དབང་ལྔ་ཡི་ངོ་སྤྲོད་ཟེར་ན་སྟེ། དེ་ནས་གསང་སྔགས་བླ་མེད་ཀྱི་ད་དེ་རིགས་པའི་དབང་ལྔ་ཟེར་ནམ་རྒྱུན་ང་ཚོ་ཆུ་དང་ཅོད་པན་གྱི་དབང་ལ་སོགས་པ་དེ་ཚོ་རེད། དེ་འདིའི་སྐོར་ཡང་ང་ཚོ་སྡོམ་གསུམ་སྤྱི་དོན་ནང་ཕྱིན་སོང་། ད་འདི་ཁོ་གི་རིགས་པའི་སྒྲུབ་བྱེད་རེད། དེ་ནས། གལ་སྲིད་དེ་ནས་དེ་འདི་རེད། གསང་སྔགས་བླ་མེད་ཀྱི་ཆུ་དང་ཅོད་པན་ལ་སོགས་པའི་རིགས་པའི་དབང་ལྔ་ཡི་དབང་དོན་ངོ་སྤྲོད་བྱེད་པའི་ཚེ་ན། ད་ཁྱོད་རང་གི་སློབ་མ་དེ་ལ་བླ་མས་གསུང་གི་ཡོད་རེད། ཁྱོད་རང་གིས་དེ་ནས་བླ་མེད་ཀྱི་རིགས་པའི་དབང་ལྔ་ཐོབ་ཚར་བ་ཡིན་དུས། ད་ཕྱིན་ཆད་ཁྱོད་ཀྱིས་དེ་ནས་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཉན་ཆོག་གི་རེད་ལ་གཞན་ལ་ཡང་བཤད་ཆོག་གི་རེད་ཟེར་གི་རེད། བཤད་ཆོག་དེ་ནས་རྣལ་འབྱོར་རྒྱུད་ཀྱི་དབང་གཞན་ལ་བཤད་མི། རྣལ་འབྱོར་རྒྱུད་འཆད། རྣལ་འབྱོར་རྒྱུད་དེ་གཞན་ལ་འཆད་མི་རུང་བ་ཡིན་ན་ཡང་། རྣལ་འབྱོར་རྒྱུད་ཁྱོད་ཀྱིས་ཉན་ཆོག་པ། ཉན་པར་དབང་ཟེར་ཉན་ཆོག་གི་རེད་ཅེས་གསུངས་པའི་ཕྱིར་ན། ཨ་ནི་ད་རིགས་པའི་སྒྲུབ་བྱེད་འདི་གཉིས་ཀྱི་ཐོག་ནས་བོ་དོང་པཎ་ཆེན་ང་ལ་རྒྱུད་སྡེ་བཞི་ཆར་གྱི་དབང་ཡོད་ཟེར་བཤད་པ་རེད། ད་འདི་རེད་བ་ཁོ། འདི་ཡིན་དུས། བདེ་མཆོག་འདི་ད་ག་སེ་ག་སོ་རེད། སྤྲོ་བ་སྐྱེད་པའི་ཕྱིར་གསུངས་བཞག་པ་རེད། ཁོས་ངེས་དོན་ལ་ཁས་བླངས་སོང་བ་འདི་འདྲ་མང་པོ་ཡོད་རེད་ཟེར་རྒྱུ་རེད། བདེ་མཆོག་དབང་ཐོབ་ན་རྒྱུད་ཀུན་གྱི་དབང་ཐོབ་ཟེར་བ་དེ་ཕན་ཡོན་བཤད་དགོས་རེད། ད་ག་སེ་ཕན་ཡོན་བཤད་པ་སྤྲོ་བ་སྐྱེད་པའི་ཕན་ཡོན་བཤད་བཞག་པ་རེད་མ་གཏོགས་ངོ་མ་ད་ག་རང་གོ་ཡ་མ་རེད་དེ་ཁོང་གིས་ད་ག་རང་གོ་སོང་བ་རེད། འོ་འདི་བཤད་སོང་བ་ར། བྱས་ཙང་འདི་རེད། ད་ཁ་ཅིག་རྒྱུད་སྡེ་ད་ཡང་ཚོད་ཞུས་ན་ཁ་ཅིག་རྒྱུད་སྡེ་མཐའ་དག་ལ་རང་བཟོས་ཕྱོགས་སྒྲིག་སྦྱར་ནས་ནི་ཟེར་དུས་ཁ་ཅིག་རང་བཟོས་ཕྱོགས་སྒྲིག་སྦྱར་ནས་ནི་སྟེ། བོ་དོང་པཎ་ཆེན་གྱིས་འདི་རེད། ཁོ་རང་བོ་དོང་པཎ་ཆེན་གྱིས་དངོས་གནས་ཁོ་རང་རང་རྒྱུད་ལ་གསང་སྔགས་རྒྱུད་སྡེ་བཞི་གི་དབང་དང་ལུང་ཚང་མ་ཡོད་མེད་སྐོར་ལ་བསམ་བློ་ཞིབ་ཆ་རྩ་བ་ནས་མ་བཏང་བར། དེ་ནས་ད་ག་སེ་ཁུངས་མེད་ལུང་མེད་ཀྱི་ཨ་ནི་ཆོ་ག་ཅིག་གསར་དུ་བརྩམས་ནས། རྒྱུད་སྡེ་མཐའ་དག་ལ་བཀའ་ལུང་ཡོད་པའི་སྟེ། བོ་དོང་པཎ་ཆེན་ང་ལ་བྱ་རྒྱུད་ཀྱི་དབང་དང་ལུང་ཚང་མ་ཡོད། རྣལ་འབྱོར་རྒྱུད་ཀྱི་དབང་དང་ལུང་ཚང་མ་ཡོད། དེ་ནས་སྤྱོད་རྒྱུད་ཀྱི་དབང་དང་ལུང་ཚང་མ་ཡོད། རྣལ་འབྱོར་བླ་མེད་ཀྱི་དབང་དང་ལུང་ཚང་མ་ཡོད་ཟེར་བ་རེད། སྒྲུབ་བྱེད་ཟེར་སྒྲུབ་བྱེད་དེ་འདིའི་སྒྲུབ་བྱེད་ག་རེ་རེད་ཟེར་ན། འདི་ལ་ལུང་དང་རིགས་པའི་སྒྲུབ་བྱེད་གཉིས་ཡོད་ཟེར་བ་རེད། དང་པོ་ལུང་གི་སྒྲུབ་བྱེད་ག་རེ་རེད་ཟེར་ན། རྣལ་འབྱོར་ཆེན་པོའི་དབང་བསྐུར་ཅིག་ཐོབ་པས་ཏེ། བོ་དོང་པཎ་ཆེན་ང་ལ་དེ་ནས་བདེ་མཆོག་ལྟ་བུའི་བླ་མེད་ཀྱི་དབང་བསྐུར་ཆེན་པོ་ཐོབ་ཡོད་རེད། ཐོབ་ཡོད་པ་ཡིན་ཙང་། དཀྱིལ་འཁོར་ཀུན་གྱི་དབང་ཐོབ་པར་གྱུར་ཏེ། བྱ་རྒྱུད་ཀྱི་དབང་། བྱ་རྒྱུད་ཀྱི་དབང་། སྤྱོད་རྒྱུད་དབང་། རྣལ་འབྱོར་གྱི་དབང་། དེ་ནས་བླ་མེད་ཀྱི་དབང་། མདོར་ན་རྒྱུད་སྡེ་བཞི་སྤྱིའི་དབང་ང་ལ་ཐོབ་ཚར་བ་རེད་ཟེར་བ་རེད། འདི་འདྲ་ཡིན་པ་དེ་ག་རེ་ཁུངས་དེ་ག་རེ་ཟེར་བདེ་མཆོག་ལ་གསུངས་ནས་འཁོར་ལོ་བདེ་མཆོག་རྒྱུད་ནང་དུ་འདི་གསུངས་འདུག་རྒྱུད་སྡེ་རུ་ནི་དབང་བསྐུར་གང་སྟེ། གལ་སྲིད་བདེ་མཆོག་གི་དབང་ཐོབ་ཡོད་པ་ཡིན་ན། རྒྱུད་རྣམས་ཀུན་གྱི་སྒྲུབ་པོར་གྱུར་ཏེ། ཨ་ནི་ཀྱེ་རྡོར། དུས་འཁོར་ལ་སོགས་པའི་རྒྱུད་སྡེ་བཞི་ཆར་གྱི་དབང་མ་ལུས་པ་ཐོབ་ཚར་བ་རེད་ཟེར་གསུངས་འདུག་ཟེར་བ་རེད། ད་འདི་ལུང་གི་སྒྲུབ་བྱེད་ཡིན་ཟེར་བ་རེད། རིགས་པའི་སྒྲུབ་བྱེད་དེ། དེ་ནས་རིགས་པའི་དབང་ལྔ་ཡི་ངོ་སྤྲོད་ཚེ་ན་སྟེ། གསང་སྔགས་བླ་མེད་ཀྱི། གསང་སྔགས་བླ་མེད་ཀྱི་རིགས་པའི་དབང་ལྔ་གི་དབང་དོན་ངོ་སྤྲོད་གནང་བའི་ཚེ། ཨ་ནི་བླ་མས་སློབ་མ་ལ་གསུང་གི་ཡོད་རེད། ཁྱེད་རང་གིས་གསང་སྔགས་བླ་མེད་ཀྱི་རིག་པའི་དབང་ཐོབ་ཚར་བ་རེད། ཐོབ་ཚར་བ་ཡིན་དུས་ད་ཕྱིན་ཆད་ཁྱོད་ཀྱིས་བྱ་རྒྱུད་དང་སྤྱོད་རྒྱུད་གཉིས་དེ་ནི་ཉན་ཆོག་གི་རེད་ལ་གཞན་ལ་ཡང་འཆད་ཆོག་པ་ཡིན་ཟེར་བ་རེད། རྣལ་འབྱོར་རྒྱུད་དེ་ཁྱོད་ཀྱིས་གཞན་ལ་འཆད་མི་རུང་ན་ཡང་ཁྱོད་རང་གི་རྣལ་འབྱོར་རྒྱུད་དེ་གཞན་ལས་ཉན་པར་དབང་ཉན་ཆོག་གི་རེད། ཞེས་གསུངས་པའི་ཕྱིར། ཨ་ནི་ལུང་རིགས་གཉིས་ཡོད། ལུང་རིགས་གཉིས་ཡོད་པ་ཡིན་ཙང་བོ་དོང་པཎ་ཆེན་ང་ལ་དེ་ནས་གསང་སྔགས་རྒྱུད་སྡེ་བཞིའི་དབང་དང་ལུང་ཚང་མ་ཡོད། ག་རེ་ཟེར་ན་ངས་འཁོར་ལོ་བདེ་མཆོག་གི་དབང་ཐོབ་པ་ཡིན་ཟེར་བ་རེད། ད་འདི་བོ་དོང་པཎ་ཆེན་གྱི་འདོད་པ་རེད། ད་དེ་ནས་གཉིས་པ་དེ་དགག་པ་ལ་ས་བཅད་ལྔ། གཅིག་གིས་ཀུན་ཐོབ་པ་ལུང་རིགས་ཀྱིས་གནོད། དེའི་སྒྲུབ་བྱེད་མ་ངེས་པར་བསྟན། བདག་འཇུག་ཙམ་གྱིས་ཆིག་བརྒྱུད་ཡིན་ན་གཞན་ལ་མཚུངས། དགོངས་འགྲེལ་མཛད་པོ་འཁྲུལ་བ་ཡིན་ན་ཧ་ཅང་ཐལ། དེས་ན་སོ་སོའི་དབང་ལ་ནན་ཏན་བྱ་བར་གདམས་པ་དང་ལྔ་ཡོད་པའི་ནང་ནས་ས་བཅད་དང་པོ་རེད། གཅིག་གིས་ཀུན་ཐོབ་པ་ལུང་རིགས་ཀྱིས་གནོད་པ་ཟེར་དེ་རེད། གཅིག་གིས་གཅིག་བདེ་མཆོག་ལྟ་བུའི་དབང་ཐོབ་པ་གཅིག་གིས། གསང་སྔགས་རྒྱུད་སྡེ་བཞི་གི་དབང་མ་ལུས་པར་ཐོབ་པ་ཡིན་ཟེར་འདོད་པ་ཡིན་ན། དེ་ལ་ལུང་གིས་ཁྱོད་རང་ལ་གནོད་ཀྱི་རེད་ལ་རིགས་པས་ཡང་ཁྱོད་རང་ལ་གནོད་ཀྱི་འདུག་ཟེར་བ་རེད། ད་གཅིག་པ་རེད། ཁོ་རང་གི་ལུང་རིགས་གཉིས་ཀྱིས་སྒྲུབ་པ་ཡིན་དུས་ཕར་ལ་ཡང་ལུང་རིགས་གཉིས་ཀྱིས་གནོད་ཀྱི་འདུག་ཟེར་བ་རེད། ད་དང་པོ་ལུང་གིས་གནོད་པ་བཤད་པ་རེད། འདི་ནི་ཕག་མོ་མངོན་འབྱུང་དང་། མི་གཡོ་བླ་མའི་རྒྱུད་དག་ལས། དཀྱིལ་འཁོར་དུ་ནི་མ་ཞུགས་ལ། རྒྱུད་འདི་བསྟན་པར་མི་བྱ་སྟེ། དཀྱིལ་འཁོར་གཞན་དུ་ཞུགས་པ་ལ་ཡང་རྒྱུད་འདི་བསྟན་པར་མི་བྱའོ། ཞེས་གསུངས་པ་དང་འགལ་བའི་ཕྱིར། གཞི་མཐུན་རྩ་ཤེས་དོར་བར་བྱ། བར་དུ་དེ་ལུང་གིས་གནོད་པ་བཤད་པ་རེད། འདི་ནི་ཟེར་ན་དེ་རེད། བདེ་མཆོག་ལྟ་བུའི་དབང་ཅིག་ཐོབ་ན་གསང་སྔགས་རྒྱུད་སྡེ་བཞིའི་དབང་མ་ལུས་པར་ཐོབ་པ་ཡིན་ཞེས་བོ་དོང་པཎ་ཆེན་གྱི་ཁས་ལེན་འདི་ནི་ཟེར་བ་རེད། དེ་ནི་རྒྱུད་དང་འགལ་གྱི་འདུག་ཟེར་བ་རེད། རྒྱུད་ག་གི་དང་འགལ་གྱི་རེད་ཟེར་ན། དེ་ནི་བདེ་མཆོག་ཕག་མོ་མངོན་འབྱུང་གི་རྒྱུད་དང་གཅིག་མི་གཡོ་བླ་མེད་ཀྱི་རྒྱུད་གཉིས་པོ་དག་དང་འགལ་གྱི་འདུག་ཟེར་བ་རེད། ག་རེ་ཟེར་ན། བདེ་མཆོག་ཕག་མོ་མངོན་འབྱུང་གི་རྒྱུད་དང་མི་གཡོ་བླ་མེད་རྒྱུད་གཉིས་པོ་དག་གི་ནང་དུ་འདི་འདྲ་ཅིག་གསུངས་འདུག་ཁྱེད་རང་གི་ལབ་ཡས་དེ་ལ་མ་འབད་ལྡོག་ཕྱོགས་གསུངས་བཞག་འདུག་ག་རེ་གསུངས་ཟེར་ན། དཀྱིལ་འཁོར་དུ་ནི་མ་ཞུགས་ལ་སྟེ། གལ་སྲིད་དབང་རྩ་བ་ནས་ཐོབ་མེད་པ་ཡིན་ན། དེ་ལ་རྒྱུད་འདི་བསྟན་པར་མི་བྱ་སྟེ། དེ་ནས་བདེ་མཆོག་གི་རྒྱུད་འདི་རྩ་ནས་བཤད་རུང་གི་མ་རེད་གསུངས་འདུག་ཟེར་བ་རེད། དཀྱིལ་འཁོར་དུ་ནི་མ་ཞུགས་ལ་སྟེ། གལ་སྲིད་དབང་རྩ་བ་ནས་ཐོབ་མེད་པ་ཡིན་ན། རྒྱུད་འདི་བསྟན་པར་མི་བྱ་སྟེ། དབང་མ་ཐོབ་པའི་རྒྱུད་དབང་རྩ་ནས་མ་ཐོབ་པའི་གང་ཟག་དེ་ལ་བདེ་མཆོག་གི་རྒྱུད་དེ་རྩ་བ་ནས་བཤད་རུང་གི་མ་རེད་ཟེར་བ་རེད། དཀྱིལ་འཁོར་གཞན་དུ་ཞུགས་པ་ལ་ཡང་སྟེ། གལ་སྲིད་ཀྱེ་རྡོར་གྱི་དབང་ཐོབ། བདེ་མཆོག་གི་དབང་མ་ཐོབ་པ་ཡིན་ན། དེ་འདྲའི་གང་ཟག་དེ་ལ་ཡང་རྒྱུད་འདི་བསྟན་པར་མི་བྱའོ་སྟེ། བདེ་མཆོག་རྒྱུད་འདི་བཤད་རུང་གི་མ་རེད་ཞེས་གསུངས་པ་དང་ཁྱེད་རང་གི་འདོད་པ་གཉིས་པོ་དེ་འགལ་བ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཁྱེད་རང་གི་དབང་གཅིག་ཐོབ་ན་ཀུན་ཐོབ་ཟེར་ལབ་པ་རེད། དེ་ནི་ཀྱེ་རྡོར་ཐོབ་པའི་གང་ཟག་ལ་བདེ་མཆོག་རྒྱུད་བཤད་མ་ཐུབ་ཟེར་དུས། དེ་འདྲའི་གང་ཟག་ལ་དེ་ནི་བདེ་མཆོག་དབང་མ་ཐོབ་པའི་རྟགས་དག་རང་བསྟན་པ་རེད་ཟེར་བ་རེད། ཁོང་གིས་གསུངས་ན། གཅིག་དབང་བླ་མེད་ཀྱི་དབང་གཅིག་ཐོབ་ན་རྒྱུད་སྡེ་བཞིའི་དབང་ཐོབ་ཟེར་བ་རེད། ད་ལྟ་འདི་ལ་ཀྱེ་རྡོར་གྱི་དབང་ཐོབ་ན་ཡང་བདེ་མཆོག་གི་དབང་ཐོབ་མེད་ན་བདེ་མཆོག་གི་རྒྱུད་བཤད་ཆོག་གི་མ་རེད་གསུངས་དུས། དེ་ནི་ཁྱེད་རང་བཤད་དང་འགལ་བ་རེད་ཟེར་བ་རེད། བྱས་ཙང་འདི་ནི་ཕག་མོ་མངོན་འབྱུང་དང་མི་གཡོ་བླ་མའི་རྒྱུད་ལྟར། དཀྱིལ་འཁོར་དུ་ནི་མ་ཞུགས་ལ། རྒྱུད་འདི་བསྟན་པར་མི་བྱ་སྟེ་ཟེར་དུས། འདི་ནི་ཟེར་དུས། འདི་ནི་སྟེ་བོ་དོང་པཎ་ཆེན་གྱིས། དབང་གཅིག་ཐོབ་སོང་ན་རྒྱུད་སྡེ་བཞི་ཆར་གྱི་དབང་མ་ལུས་ཐོབ་ཀྱི་རེད་ཞེས་ཁས་ལེན་པ་འདི་ནི། ཨ་ནི་རྒྱུད་དང་རྩ་ནས་མཐུན་གྱི་མི་འདུག་ཟེར་བ་རེད། འོ་ན་དེ་འདྲའི་རྒྱུད་གང་དང་མཐུན་གྱི་མི་འདུག་ཟེར་ན། བདེ་མཆོག་ཕག་མོ་མངོན་འབྱུང་གི་རྒྱུད་དང་མི་གཡོ་བླ་མེད་རྒྱུད་གཉིས་པོ་དག་དང་རྩ་ནས་མཐུན་གྱི་མི་འདུག་ཟེར་བ་རེད། འོ་ན། བདེ་མཆོག་ཕག་མོ་མངོན་འབྱུང་གི་རྒྱུད་དང་མི་གཡོ་བླ་མེད་རྒྱུད་གཉིས་པོ་དག་ལས་ག་འདྲ་ཅིག་གསུངས་འདུག་ཟེར་ན། དེའི་ནང་དུ་འདི་གསུངས་འདུག་ཟེར་བ་རེད། ཁྱེད་རང་དང་མ་འདྲ་བ། དཀྱིལ་འཁོར་དུ་ནི་མ་ཞུགས་ལ་སྟེ། དེ་ནས་ད་དེ་རེད་བ་ག་སོ་རེད། བདེ་མཆོག་ལྟ་བུའི་དབང་རྩ་ནས་མ་ཐོབ་པའི་གང་ཟག་ལ། རྒྱུད་འདི་བསྟན་པར་མི་བྱ་སྟེ། བདེ་མཆོག་གི་རྒྱུད་འདི་རྩ་ནས་བཤད་མི་རུང་ཟེར་བ། བཤད་མི་རུང་། དཀྱིལ་འཁོར་གཞན་དུ་ཞུགས་པ་ལའང་སྟེ། གལ་སྲིད་ཀྱེ་རྡོར་གྱི་དབང་ཐོབ་པ་ཡིན་མཁན། བདེ་མཆོག་གི་དབང་མ་ཐོབ་པའི་གང་ཟག་ཡིན་ན་ཁོ་ལ་ཡང་རྒྱུད་དེ་བསྟན་པར་མི་བྱའོ། བདེ་མཆོག་གི་རྒྱུད་དེ་བཤད་རུང་གི་མ་རེད་ཞེས་གསུངས་པ་རེད། གསུངས་དུས་འདི་ནང་དུ་དེ་ནས་དཀྱིལ་འཁོར་གཞན་དུ་ཞུགས་པ་ལ་ཡང་ཟེར་དུས་དེ་ནས་ག་རེ་བཤད་པ་རེད་ཟེར་དུས། དབང་གཅིག་ཐོབ་ན་དབང་ཀུན་ཐོབ་པའི་ཁྱབ་པ་མེད་པར་གསུངས་པ་རེད། ག་རེ་ཟེར་ན། དཀྱིལ་འཁོར་གཞན་དུ་ཞུགས་ཀྱེ་རྡོར་གྱི་དབང་ཐོབ་པའི་གང་ཟག་ལ་བདེ་མཆོག་གི་དབང་བཤད་བདེ་མཆོག་གི་རྒྱུད་བཤད་ཆོག་གི་མ་རེད་ཟེར་དུས་དེ་ག་རེ་ཞེས་བཤད་པ་རེད་ཟེར་ཏེ་བདེ་མཆོག་དབང་མ་ཐོབ་པའི་རྟགས་བསྟན་གྱི་ཡོད་རེད་ཞེས་གསུངས་པ་དང་དངོས་སུ་འགལ་བ་ཡིན་པའི་ཕྱིར་ན། གཞན་དུ་བཙལ་ཞིང་དོར་བར་བྱ་སྟེ། ལམ་གཞན་དུ་ལམ་གཞན་དུ་ལ། ལམ་གཞན་དུ་ཅིག་ཏུ་སླེབས་སོང་ན། བཙོག་པ་མཆིས་པའི་རྩྭ་དང་རྡོ་དེ་ནི་གཡུག་བཞག་ཡིན་པ་བཞིན་དུ། བོ་དོང་པཎ་ཆེན་གྱི་འདོད་པ་དེའང་དོར་བར་བྱ། ང་རང་ཚོ་གི་བདག་པོ་རྒྱབ་ཆུང་མ་གཡུག་བཞག་འགྲིག་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་དེ་ཡིན་དུས་འདི་ལ་རྟགས་ཆོས་དོན་གསུམ་འདྲ་བོ་སྒྲིག་བྱས་པ་ཡིན་ན་ནི་དེ་རེད། ག་སོ་འདི་སྒྲིག་བྱས་པ་ཡིན་ན་ནི་དེ་ནས་འདི་ནི་ཟེར་ཏེ་ཆོས་ཅན་རེད། ཕག་མོ་སྔོན་བྱུང་དང་མི་གཡོ་བླ་མའི་རྒྱུད་དག་ལས། དཀྱིལ་འཁོར་དུ་ནི་མ་ཞུགས་ལ། དཀྱིལ་འཁོར་བསྟན་པར་མི་བྱེད། དཀྱིལ་འཁོར་གཞན་དུ་ཞུགས་པ་ལ་རྒྱུད་དེ་བསྟན་པར་མི་ཞེས་གསུངས་པ་དང་འགལ་བའི་ཕྱིར་ཟེར་ན། རྟགས་རེད། གཞན་དུ་བཙལ་ཞིང་དོར་བར་བྱ་ཙང་ཐལ་བ་རེད། ཨ་ནི། བྱས་ཙང་འདི་ནི་སྟེ། དེ་ནས་དབང་གཅིག་ཐོབ་སོང་ན། རྒྱུད་སྡེ་བཞིའི་དབང་མ་ལུས་ཐོབ་ཟེར་བའི་བོ་དོང་པཎ་ཆེན་ཁས་ལེན་འདི་ཆོས་ཅན། གཞན་དུ་བཙལ་ཞིང་དོར་བར་བྱ་སྟེ། ལམ་གཞན་དུ་སླེབས་སོང་ན་བཙོག་པ་མཆིས་པའི་རྡོ་དེ། གཡུག་ཡས་ཡིན་པ་གཡུག་ཡས་ཡིན་པ་བཞིན་དུ་ཁོང་གི་བཞེད་པ་དེའང་ང་རང་ཚོ་གིས་སྤང་བར་བྱ་བ་ཡིན་པར་ཐལ་ཟེར་བ་ག་རེ་ཟེར་ན། དེ་ནས་ཕག་མོ་སྔོན་བྱུང་དང་མི་གཡོ་བླ་མའི་རྒྱུད་དག་ལས། དཀྱིལ་འཁོར་དུ་ནི་མ་ཞུགས་ལ། རྒྱུད་དེ་བསྟན་པར་མི་བྱེད་དེ། དཀྱིལ་འཁོར་གཞན་དུ་ཞུགས་པ་ལ། རྒྱུད་དེ་བསྟན་ཞེས་གསུངས་པ་དང་འགལ་བའི་ཕྱིར་ཏེ། བདེ་མཆོག་ཕག་མོ་སྔོན་བྱུང་གི་རྒྱུད་དང་མི་གཡོ་བླ་མའི་རྒྱུད་གཉིས་པོ་དང་མངོན་སུམ་དུ་འགལ་བ་ཡིན་པའི་ཕྱིར་ཟེར་ནས་ཕྱིན་པ་རེད། འོ་ད་འདི་གི་ལུང་གི་གནོད་བྱེད་དངོས་སུ་བརྗོད་པ་རེད། ལུང་གི་གནོད་བྱེད་དངོས་སུ་བརྗོད་པ། ད་རིགས་པའི་གནོད་བྱེད་བཤད་དགོས། རིགས་པའི་གནོད་བྱེད་ལ། རིགས་པའི་གནོད་བྱེད་བཤད་པ་རེད། དབང་བསྐུར་གཅིག་གིས་དབང་བསྐུར་ཀུན་ཐོབ་ན། སྟོན་པའི་རྒྱུད་སྡེ་ལས། དབང་མཆོག་ཇི་སྙེད་ཅིས་མ་གསུངས། དཔེར་ན་འདུལ་བའི་ལས་ཆོག་བཞིན། ཞེས་པ་སྟེ་ཟེར་བ་རེད། དབང་བསྐུར་གཅིག་གིས་དབང་བསྐུར་ཀུན་ཐོབ་ན་སྟེ། བདེ་མཆོག་ལྟ་བུའི་དབང་གཅིག་ཐོབ་སོང་ན། ཀྱེ་རྡོར་ལ་སོགས་རྒྱུད་སྡེ་བཞི་ཆར་གྱི་དབང་མ་ལུས་པ་ཐོབ་ཟེར་ནས་ཁྱེད་རང་ཁས་ལེན་པ་ཡིན་ན། དེ་ནི་སྟོན་པའི་རྒྱུད་སྡེ་ལས། དབང་མཆོག་ཇི་སྙེད་ཅིས་མ་གསུངས་ཏེ། ཨ་ནི་བདག་ཅག་སྟོན་པའི་རྒྱུད་ཀྱི་ནང་དུ་དབང་གི་ཆོ་ག་གཅིག་ཁོ་ན་གསུང་དགོས་ཀྱི་རེད་ཟེར་བ་རེད། གསུང་དགོས་རྒྱུ་ཡིན་པ་ལ་གར་ཀྱང་མ་གསུངས་པ་རེད་ཟེར་བ་རེད། མདོར་ན་གསུང་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་ནས་ད་འདི་རིགས་པའི་གནོད་བྱེད་རེད་བ། དབང་བསྐུར་གཅིག་གིས་དབང་བསྐུར་ཀུན་ཐོབ་ན་སྟེ། བདེ་མཆོག་ལྟ་བུའི་དབང་གཅིག་ཐོབ་སོང་ན། ཀྱེ་རྡོར་དུས་འཁོར་ལ་སོགས་རྒྱུད་སྡེ་བཞི་ཆར་གྱི་དབང་མ་ལུས་པར་ཐོབ་པ་ཡིན་ཟེར་འདོད་པ་ཡིན་ན། སྟོན་པའི་རྒྱུད་སྡེ་ལས་དབང་མཆོག་ཇི་སྙེད་ཅིས་མ་གསུངས་ཏེ། བདག་ཅག་སྟོན་པའི་རྒྱུད་སྡེ་བཞིའི་ནང་དུ་དབང་གི་ཆོ་ག་གཅིག་ཁོ་ན་གསུང་དགོས་ཀྱི་རེད། གསུང་དགོས་ཀྱི་རེད། གར་ཀྱང་མ་གསུངས་པ་རེད་ཟེར། གསུང་དགོས་ཀྱི་རེད་ཟེར། དཔེར་ན་འདུལ་བའི་ལས་ཆོག་བཞིན་ཏེ། དཔེར་ན་འདུལ་བའི་ནང་དུ་དགེ་སློང་སྒྲུབ་པའི་ལས་ཆོག་གཅིག་ཁོ་ན་མ་གཏོགས་གསུངས་ཡོད་མ་རེད། ཨ་ནི་དེ་ནང་བཞིན་གྱི་དབང་ཆོག་གཅིག་ཁོ་ན་གསུང་དགོས་ཀྱི་རེད་ཟེར། ཡིན་ན་ཡང་ཁྱེད་རང་ཁས་ལེན་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན་རྒྱུད་སྡེ་ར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 ེ་ལ་དབང་གི་ཆོ་ག་རེ་རེ་རེ་སངས་རྒྱས་མངོན་སུམ་དུ་གསུངས་པ་རེད་ཟེར་བ་རེད། འདི་རིགས་པས་གནོད་ཀྱི་འདུག་ཟེར་བ་རེད། ད་འདི་ང་ཚོ་རྟགས་ཆོས་དོན་གསུམ་བསྒྲིགས་བྱས་པ་ཡིན་ན་ནི་དེ་རེད་བ། ག་སོ་རེད། དེ་ནི། སྟོན་པའི་རྒྱུད་སྡེ་ལས་ཟེར་ཏེ་ཆོས་ཅན་རེད། དབང་ཆོག་ཇི་སྙེད་ཅིས་མ་གསུངས། དཔེར་ན་འདུལ་བའི་ལས་ཆོག་བཞིན་ཟེར་ནས་ཐལ་བ་རེད། དེ་ནས་དབང་བསྐུར་གཅིག་གིས་དབང་བསྐུར་ཀུན་ཐོབ་ན་བར་དུ་རྟགས་རེད། དེ་ནི་ཐལ་བ་ལ་ལན་སྤྲད་མི་རུང་བ་དེ། འདོད་ལན་སྤྲད་མི་རུང་བ་དེ་ཤུགས་ལ་ཤེས་སོང་བ་རེད། དེ་རེད་བ། ད་དེ་ཡིན་དུས་སྟོན་པའི་རྒྱུད་སྡེ་བཞི་ལས་ཏེ། ད་ཁོ་ཆོས་ཅན། སྟོན་པའི་རྒྱུད་སྡེ་བཞི་ལས་ཏེ། བདག་ཅག་སྟོན་པའི་རྒྱུད་སྡེ་བཞིའི་ནང་དུ་ཆོས་ཅན། རྒྱུད་སྡེ་བཞིའི་ནང་དུ་ཆོས་ཅན། དེ་ནས་དབང་ཆོག་ཇི་སྙེད་ཅིས་མ་གསུངས། དཔེར་ན་འདུལ་བའི་ལས་ཆོག་བཞིན་ཏེ། སངས་རྒྱས་ཀྱིས་འདུལ་བའི་ནང་དུ་དགེ་སློང་སྒྲུབ་པའི་ལས་ཀྱི་ཆོ་ག་གཅིག་ཁོ་ན་གསུངས་པ་ལྟར་དུ། རྒྱུད་སྡེ་བཞིའི་ནང་དུ་དབང་གི་ཆོ་ག་ཡང་གཅིག་ཁོ་ན་གསུང་དགོས་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དབང་བསྐུར་གཅིག་གིས་དབང་བསྐུར་གྱི་ཐོབ་ན་སྟེ། ཁྱོད་རང་གིས་བདེ་མཆོག་ལྟ་བུའི་དབང་གཅིག་ཐོབ་ན་ རྒྱུ་དུས་བཞི་སྦྱོར་གྱི་དབང་ཀུན་ཐོབ་པར་ཁྱེད་རང་འདོད་པའི་ཕྱིར་ཟེར་བ་རེད། ད་འདོད་ལན་སྤྲད་མི་རུང་བར་ཐལ། དེ་ལ་འདི་ཤུགས་ལ་ཡིན། འདོད་ལན་རྩ་བ་ནས་སྤྲད་མི་རུང་བར་ཐལ། སངས་རྒྱས་ཀྱི་རྒྱུད་སྡེ་བཞི་པོ་རེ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 ་ལ་དབང་གི་ཆོ་ག་རེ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 ་སངས་རྒྱས་ཀྱིས་མངོན་སུམ་དུ་གསུངས་པའི་ཕྱིར་ཟེར་བ་རེད། འོ་འདི་ཤེས་པ་རེད། འདི་རེད། དེ་ནས་བདེ་མཆོག་གི་ད་ལྟ་དེ་འདི་གསུངས་པ་རེད། ས་བཅད་གསུམ་པ་དེ། ད་དེའི་ས་བཅད་གཉིས་དེ་རེད། གཉིས་པ་དེའི་སྒྲུབ་བྱེད་མ་ངེས་པར་བསྟན་པ། ས་བཅད་གཉིས་པ་དེའི་སྒྲུབ་བྱེད་མ་ངེས་པར་བསྟན་པ་ཟེར་ན། ཁྱོད་རང་དེའི་སྒྲུབ་བྱེད་མ་ངེས་པར་བསྟན་པ་ཟེར་ཏེ་ཁྱེད་རང་གི་སྒྲུབ་བྱེད་ལ་ཁྱབ་པ་མི་འདུག་ཟེར་བ་རེད། དེའི་སྒྲུབ་བྱེད་ཟེར་ན། དབང་གཅིག་ཐོབ་པས། དབང་ཀུན་ཐོབ་པའི་སྒྲུབ་བྱེད་ལ་བདེ་མཆོག་གི་ལུང་ཁྱེར་ཡོང་བ་རེད། འདི་ལ་ཁྱབ་པ་མི་འདུག་ཟེར་བསྟན་པ་རེད། ཁྱོད་ས་བཅད་འདིར་གཉིས་པ་དེའི་སྒྲུབ་བྱེད་མ་ངེས་པར་བསྟན་པ་ཟེར་དུས། བོ་དོང་པཎ་ཆེན་གྱིས་དབང་གཅིག་ཐོབ་ན་དབང་ཀུན་ཐོབ་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་བདེ་མཆོག་ལ་གསུངས་བཞག་འདུག་ཟེར་བ་རེད། དེ་བདེ་མཆོག་ལ་གསུངས་པ་དེ་ངེས་དོན་མ་རེད། འདི་དྲང་དོན་དགོངས་པ་ཅན་ཚིག་ཁ་ཐུག་ལེན་གྱིན་པ་གནས་སྐབས་ཕན་ཡོན་གྱི་ལྡོག་ཆ་ནས་གསུངས་པ་རེད། དེའི་སྒྲུབ་བྱེད་ལ་མ་ངེས་པ་ཁྱབ་པ་མི་འདུག་ཁྱབ་པ་ཡོད་མ་རེད་ཟེར་འདི་ཤེས་དགོས་རེད། དེ་ནས་རྒྱུད་ལས་སྤྲོ་བ་སྤེལ་ཕྱིར་དུ། ཕན་ཡོན་གསུངས་པའི་གནས་སྐབས་དང་། འཇིགས་པ་སྐྱེད་ལ་དོར་གྱི་ཚིག་རྣམས་ཇི་བཞིན་སྒྲ་ཡིན་ན། ཀྱེ་ཡི་རྡོ་རྗེ་རྩ་རྒྱུད་ལས། གལ་ཏེ་སངས་རྒྱས་གསང་བའི་སྐད། མི་གསུང་ན་ཡང་གྲོངས་པར་འགྱུར། ཞེས་པ་ཡང་ཇི་བཞིན་སྒྲ་རུ་གྱུར་ཞེས་པ་སྟེ་ཟེར་བ་རེད། དེ་ནས་རྒྱུད་ལས་སྤྲོ་བ་སྐྱེད་ཕྱིར་དུ་སྟེ། གསང་སྔགས་རྒྱུད་ཀྱི་ནང་དུ་སློབ་མ་རྣམས་ཀྱི་དེ་ནས་སྤྲོ་བ་དང་དགའ་བ་དང་སྤོབས་པ་སྐྱེ་ཆེད་དུ་ཟེར། མདོར་ན་གསང་སྔགས་རྒྱུད་ལས་སྤྲོ་བ་སྐྱེད་ཕྱིར་དུ་སྟེ། གསང་སྔགས་རྒྱུད་ཀྱི་ནང་དུ་དེ་ནས་སློབ་མ་རྣམས་ཀྱི་སེམས་ལ་སྤོབས་པ་ཡར་རྒྱས་འགྲོ་ཡའི་ཆེད་དུ། དེ་ནས་ཕན་ཡོན་གསུངས་པའི་ཆོས་དེ་དང་དེའི་ཕན་ཡོན་གསུངས་པའི་གནས་སྐབས་ཅིག་ཡོད་རེད་གསུངས་པ་རེད་དེ། ངེས་དོན་དུ་སྒྲ་ཇི་བཞིན་དུ་ཁས་བླངས་རུང་གི་མ་རེད་ཟེར་བ་རེད། ཡང་མཚམས་མཚམས་དཔེར་ན་འདིར་བ་བདེ་མཆོག་གི་དབང་གི་བདེ་མཆོག་རྒྱུད་ནང་དུ་བདེ་མཆོག་གི་དབང་ཐོབ་ན་དབང་ཀུན་ཐོབ་པ་རེད་ཟེར་ཏེ། ཕན་ཡོན་གྱི་ལྡོག་ཆ་ནས་གསུངས་པར་མ་གཏོགས། དེ་སྒྲ་ཇི་བཞིན་དུ་ཁས་ལེན་ཡང་མ་རེད། དེ་རེད་བ། བྱས་ཙང་ཁྱོད་ཁོ་རང་གི་དེ་རེད་དེ་ཁྱབ་པ་མེད་ན་འདི་སྒྲུབ་འདི་ཕན་ཡོན་གསུངས་པའི་སྐབས་རེད་ཟེར། འཇིགས་པ་སྐྱེད་ཕྱིར་མཚམས་མཚམས་ན་དེ་ནས་ཞེད་སྣང་སློང་ཡའི་ཆེད་དུ་ཞེད་སྣང་སློང་ཡའི་ཆེད་དུ་ལ་དོར་གྱི་ཚིག་ལ་དོར་གྱི་ཚིག་ཟེར་ན་ལ་དོར་གྱི་ལ་ས་དེ་ཡོད་མ་རེད། ལ་དོར་གྱི་ག་ཡི་དེ་ཁྱབ་ཁྱེད་རང་རེད། ལ་དོར་གྱི་ཚིག་ཟེར་ན་འཇིགས་སུ་རུང་བའི་ཚིག་དེ་འདྲ་ཟེར་བ་རེད། འཇིགས་པ་སྐྱེད་མཚམས་མཚམས་ལ་སློབ་མ་གི་སེམས་ལ་ཞེད་སྣང་སློང་ཡའི་ཆེད་དུ་ལ་དོར་གྱི་ཚིག་དེ་འཇིགས་སུ་རུང་བའི་ཚིག་དེ་འདྲའི་རྒྱུད་ནང་ལ་གསུང་གི་ཡོད་རེད། འདི་ཚོ་གསུངས་པ་ཐམས་ཅད་ཨ་ནི་གསུངས་པ་ནང་བཞིན་ཇི་བཞིན་སྒྲ་སྟེ་གསུངས་པ་ནང་བཞིན་ཁ་ཐུག་ཁས་ལེན་ཁ་ཐུག་དེ་ག་རང་ཡིན་དོན་དེ་ག་རང་ཡིན་པར་ཁས་བླངས་རུང་གི་མ་རེད། གལ་སྲིད་དེ་ནི་ཇི་བཞིན་སྒྲ་སྟེ་ཁ་ཐུག་དོན་དེ་ག་རང་ཡིན་པར་ཁས་ལེན་བྱས་པས་ན་སྐྱོན་ཡོང་གི་རེད་ཟེར་བ་རེད། སྐྱོན་ཡོང་གི་རེད། དཔེར་ན་དེ་ནི་བརྟག་གཉིས་ཀྱི་དཔེ་ཅིག་བཞག་པ་དཔེར་ན། ཀྱེ་རྡོ་རྗེ་རྩ་རྒྱུད་ལས་ཟེར་ན་རྩ་རྒྱུད་བརྟག་པ་གཉིས་པ་འདི་གསུངས་པ་རེད། གལ་ཏེ་སངས་རྒྱས་གསང་བའི་སྐད་མི་གསུང་ན། གལ་ཏེ་སངས་རྒྱས་གསང་བའི་སྐད་དེ། ཚོགས་ཀྱི་དཔེར་ན་ཚོགས་བཏང་བའི་སྐབས་སུ་ཚོགས་འཁོར་བཏང་བའི་སྐབས་སུ་ཚོགས་བཏང་མཁན་གྱི་དེ་ནི་སློབ་མ་སོ་སོའི་སྐྱེ་བོ་དེ་འདྲས་ཡོང་གི་རེད། བྱང་སེམས་འཕགས་པ་དེ་འདྲས་ཡོང་གི་རེད། ཨ་ནི་རྫོགས་པའི་སངས་རྒྱས་དེ་འདྲས་ཡོང་གི་རེད། དེའི་ནང་ནས་མཐོ་ཤོས་རྫོགས་པའི་སངས་རྒྱས་ཀྱིས་ཚོགས་བཏང་བའི་སྐབས་སུ་གསང་བའི་སྐད་དེ་མཁའ་འགྲོའི་སྐད་མི་གསུང་སྟེ་མ་བརྒྱབ་པ་ཡིན་ན་ཟེར་བ་རེད། དཔེར་ན་ཤ་ལ་བ་ལ་ཟེར་འདྲ་བོ། ཆང་ལ་མ་ད་ན་ཟེར་བོ། དེ་དུས་མཁའ་འགྲོའི་སྐད་བེད་སྤྱོད་བཏང་དགོས་ཀྱི་རེད། དེ་འདྲའི་མཁའ་འགྲོའི་སྐད་མ་བརྒྱབ་པ་ཡིན་ན། དེ་ནས་མ་བརྒྱབ་མཁན་གྱི་སོ་སོའི་སྐྱེ་བོ་དེ་གྲོངས་དང་གྲོངས་པར་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཡིན་ན་ཡང་འཆི་འགྲོ་གི་རེད། གྲོངས་འགྲོ་གི་རེད་ཟེར་གི་རེད། ཞེས་གསུངས་པ་ཡང་ཁྱེད་རང་ལྟར་ན་ཇི་བཞིན་སྒྲ་རུ་གྱུར། བོ་དོང་པཎ་ཆེན་ཁྱེད་རང་ལྟར་ན་ད་ད་ག་རང་བདེ་མཆོག་དེ་ད་ག་རང་ཁས་ལེན་པ་ཡིན་དུས་འདི་ཡང་ད་ག་རང་གསུངས་པ་ནང་བཞིན་དོན་ད་ག་རང་ཁས་ལེན་དགོས་པའི་ཆགས་ཀྱི་རེད་ཟེར་གི་རེད། ཡིན་ནའི་སངས་རྒྱས་མཁའ་འགྲོའི་སྐད་མ་བརྒྱབ་ན་གྲོངས་ཡ་ཡོད་མ། དོན་ལ་གྲོངས་ཡ་ཁོང་འཆི་བ་སྤངས་ཚར་བ་རེད་དེ། ད་ཁྱེད་རང་ལྟར་ན་གྲོངས་པ་ཁས་ལེན་དགོས་ཐུག་རེད་ཟེར་བ་རེད། བྱས་ཙང་ཀྱེ་རྡོ་རྗེ་རྩ་རྒྱུད་ལས་ཏེ། ཀྱེ་རྡོ་རྗེ་རྩ་རྒྱུད་ལས་ཏེ་རྩ་རྒྱུད་བརྟག་གཉིས་རེད། སངས་རྒྱས་གལ་ཏེ་སངས་རྒྱས་གསང་བའི་སྐད་དེ་ཚོགས་འཁོར་བཏང་བའི་སྐབས་སུ་ཚོགས་འཁོར་བཏང་མཁན་ལ་དེ་ནས་སོ་སྐྱེ་ལས་ཅན་དེ་འདྲས་ཡོང་གི་རེད། མཁའ་འགྲོ་མ་དེ་འདྲས་ཡོང་གི་རེད། ཨ་ནི་རྫོགས་པའི་སངས་རྒྱས་དེ་འདྲས་ཡོང་། ད་དེའི་ནང་ནས་གཞན་དག་ད་ཡིན་ད་ཡིན། རྫོགས་པའི་སངས་རྒྱས་ཀྱི་གསང་བའི་སྐད་དེ་མཁའ་འགྲོའི་སྐད། དེ་ནས་ཆང་ལ་མ་ད་ན་ཟེར་བ། ཤ་ལ་བ་ལ་ཟེར་བ་དེ་འདྲའི་ལ་སོགས་པ་མཁའ་འགྲོའི་སྐད་དེ་ཚོ་མི་གསུང་སྟེ་ཚོགས་འཁོར་བཏང་བའི་སྐབས་སུ་གཅིག་གཅིག་ཕར་ཚུར་ལ་མཁའ་འགྲོ་གི་རྒྱབ་རོགས་མ་བྱས་པ་ཡིན་ན། མ་བརྒྱབ་པའི་སོ་སྐྱེ་དེ་ཚོ་གྲོངས་དང་གྲོངས་པར་གྱུར་ཏེ། སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་འཆི་འགྲོ་གི་རེད། ཤི་འགྲོ་གི་རེད་ཟེར་གི་རེད། ཞེས་གསུངས་པ་དེ་ཡང་། ཨ་ནི་ཁྱེད་རང་ལྟར་ན་ཇི་བཞིན་སྒྲ་རུ་གྱུར། བོ་དོང་པཎ་ཆེན་ཁྱེད་རང་ལྟར་ན་བདེ་མཆོག་དེ་ངེས་དོན་དུ་ཁས་བླངས་པ་ཡིན། འདི་ཡང་གསུངས་པ་ནང་བཞིན་དོན་དག་ག་རང་ནས་ཁས་ལེན་དགོས་ཐུག་གི་རེད་ཟེར་གི་རེད། བྱས་ཙང་དེ་ཡིན་དུས་བདེ་མཆོག་ནས་དབང་གཅིག་ཐོབ་ན་དབང་ཀུན་ཐོབ་ཟེར་བ་དེ་སྤྲོ་བ་སྐྱེད་པའི་ཆེད་དུ་ཕན་ཡོན་གྱི་ལྡོག་ཆ་ནས་གསུངས་པ་རེད། འདི་སྒྲ་ཇི་བཞིན་པ་མ་རེད་ཟེར་བ་རེད། དེ་འདྲའི་སྒྲ་ཇི་བཞིན་པ་རེད་བྱས་མ་ཡིན་དུས་ཁྱབ་པ་མི་འདུག་ཟེར་བ་རེད། བྱས་ཙང་གལ་སྲིད་འདི་བདེ་མཆོག་ནས་གསུངས་པ་དེ་སྒྲ་ཇི་བཞིན་པ་ཡིན་པར་ཁས་བླངས་ན། དེ་ནི་བརྟག་གཉིས་ནས་གསུངས་པ་དེ་སྒྲ་ཇི་བཞིན་པར་ཁས་ལེན་དགོས་ཐུག་རེད། དེ་ཁས་ལེན་ན་སངས་རྒྱས་ཤཱཀྱའི་སྟོན་པར་ཚོགས་བཏང་བའི་སྐབས་སུ་གྲོངས་འགྲོ་བའི་ཉེན་ཁ་ཡོད་རེད་ཟེར་བ་རེད། ད་དེ་ཁས་མི་ལེན་ཟེར་ན་དེ་བདེ་མཆོག་དེ་ཡང་ཁས་ལེན་རུང་གི་མ་རེད་ཟེར་བ་རེད། དེ་ཁོང་གི་རིགས་པའི་སྒྲུབ་བྱེད་འདི་ལྟར་ལུང་གི་སྒྲུབ་བྱེད་དེ་ལ་གནོད་བྱེད་བཏང་བ་རེད། ཁོང་གི་འདི་ལུང་གི་སྒྲུབ་བྱེད་དེ་ལ་ཁྱབ་པ་མི་འདུག་ཟེར། ཁྱོད་རང་གི་ལུང་གི་སྒྲུབ་བྱེད་དེ་ལ་ཁྱབ་པ་རྩ་ནས་མི་འདུག་ཟེར་བཤད་པ་རེད། ད་ཁོང་གི་རིགས་པའི་སྒྲུབ་བྱེད་ལ་ཁྱབ་པ་མེད་ཤེས་དགོས་རེད། ཁོང་གིས་གསུངས་ན་འདི་ཟེར་གི་འདུག་ཨ། དེ་ནས་རྣལ་འབྱོར་བླ་མེད་ཀྱི་རིགས་པའི་དབང་དོན་ངོ་སྤྲོད་བྱེད་པའི་སྐབས་སུ། ད་ཁྱོད་ཀྱིས་རྣལ་འབྱོར་བླ་མེད་ཀྱི་དབང་དེ་ནས་ཐོབ་ཚར་བ་ཡིན་དུས། ཕྱིན་ཆད་སློབ་མ་ཁྱོད་ཀྱིས་དེ་ནས་བྱ་རྒྱུད་ཉན་ཆོག་ལ་གཞན་ལ་བཤད་རུང་། རྣལ་འབྱོར་རྒྱུད་བཤད་མི་ཆོག་ན་ཁྱོད་རང་ཉན་རུང་ཟེར་བ་འདི། དབང་གཅིག་ཐོབ་ན་དབང་ཀུན་ཐོབ་པའི་སྒྲུབ་བྱེད་ཡིན་ཟེར་དགོས་དོན་འདི་ལ་ཡང་ཁྱབ་པ་མི་འདུག་འདི་དོན་དག་རྦད་ཁྱེད་རང་གི་ལབ་པའི་གོ་བ་ཁ་ཁ་རེད་ཟེར་བ་རེད། ད་ལྟ་འདི་གོ་བ་ཁ་ཁ་རེད་ཟེར་བ་འདི་དོན་དག་ཁྱེད་རང་ཧ་གོ་མི་འདུག་འདི་ལ་བྱས་ཙང་ཁྱེད་རང་རིགས་པ་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། ག་རེ། འདིའི་དོན་དག་ག་རེ་ཟེར་ན། ནམ་རྒྱུན་ང་ཚོ་རྣལ་འབྱོར་བླ་མེད་ཀྱི་རིགས་པའི་དབང་ལྔ་ཐོབ་ན། དེ་ནས་བྱ་རྒྱུད་ཉན་ཆོག་པ། བཤད་ཆོག་པ། སྤྱོད་རྒྱུད་ཉན་ཆོག་པ། སྐད་ཆ་དེ་ཚོ་དོན་དག་དེ་ཁྱེད་རང་ལབ་ཡ་དེ་མ་རེད་ཟེར་བ་རེད། འོ་ན་ག་རེ་རེད་ཟེར་ན་འདིའི་དོན་དག་འདི་རེད་ཟེར་བ་རེད། དེ་ག་སོ་རེད། བླ་མེད་ཀྱི་དབང་གི་ནང་དུ། འོག་མའི་དབང་དང་ནུས་པ་གཉིས་པའི་རྟོགས་རིགས་ཚང་བསྡད་པ་ཡིན་དུས། དེ་ནི་གོང་མའི་དབང་ཐོབ་སོང་ན་འོག་མ་ཉན་ཆོག་པ་དང་བཤད་ཆོག་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་དོན་དག་རེད་མ་གཏོགས་ཁྱེད་རང་ལབ་པ་ནང་བཞིན་མ་རེད་ཟེར་བའི་དོན་དག་བཤད་དགོས་རེད། འོ་དེ་བཤད་དུས། གོང་མའི་དབང་བསྐུར་ནང་དུ་ནི། འོག་མའི་དབང་དང་ནུས་མཉམ་པ། འདུས་ཕྱིར་གོང་མའི་དབང་ཐོབ་ན། འོག་མ་འཆད་དང་ཉན་པར་གསུངས། དེ་ཙམ་གྱིས་ནི་འོག་མའི་དབང་ཐོབ་པར་གྱུར་ན། ཐེག་ཆེན་གྱི་མཐོང་ལམ་ཐོབ་ཚེ། ཉན་ཐོས་དང་རང་རྒྱལ་མི་སློབ་ལམ་ཟེར་དེ་རེད། ནམ་རྒྱུན་ང་ཚོ་འདི་ལ་མཐོང་ལམ། ཐེག་ཆེན་མཐོང་ལམ་ཐོབ་ན་ཉན་ཐོས་ཀྱི་རྟོགས་རིགས་ཚང་། རང་རྒྱལ་གྱི་རྟོགས་རིགས་ཚང་ཟེར་བ་རེད། རྟོགས་རིགས་ཚང་ཟེར་བ་རེད། དཔེ་དེ་ནང་བཞིན་རེད། རྣལ་འབྱོར་བླ་མེད་ཀྱི་དབང་ནང་ལ་དབང་འོག་མའི་དེ་ནས་རྟོགས་རིགས་ཅིག་ཚང་བསྡད་ཡོད་རེད། དབང་འོག་མའི་དེ་ནས་དབང་འོག་མའི་དབང་དང་ནུས་པ་གཉིས་པའི་རྟོགས་རིགས་ཅིག་དབང་གོང་མ་ལ་ཡོད་རེད་ཟེར་བ་རེད། དེ་ཙམ་གྱིས་དེ་ཆགས་ཀྱི་མ་རེད་ཟེར་བ་རེད། གལ་སྲིད་ཆགས་ན་ཐེག་ཆེན་མཐོང་ལམ་ཐོབ་མཁན་གང་ཟག་དེ་ཉན་ཐོས་དགྲ་བཅོམ་པ་ཐོབ་པ་ཆགས། ག་རེ་ཟེར་ན་ཁོ་ལ་རྟོགས་རིགས་ཚང་དང་། རང་རྒྱལ་དགྲ་བཅོམ་པ་ཆགས་འགྲོ་རེད། ཁོ་ལ་རྟོགས་རིགས་ཚང་བསྡད་ཡོད་རེད་ཟེར་བ་རེད། བྱས་ཙང་གོང་མའི་དབང་བསྐུར་ནང་དུ་ནི་སྟེ། རྣལ་འབྱོར་བླ་མེད་ཀྱི་དབང་གི་ནང་དུ། འོག་མའི་དབང་དང་ནུས་མཉམ་པ་སྟེ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཀྱི་དབང་དང་ནུས་པ་མཉམ་པའི་རྟོགས་རིགས་གཅིག་བསྡུས་ཏེ་ཚང་ཡོད་པའི་ཕྱིར་ན། དེ་ནི་གོང་མའི་དབང་སྟེ། བླ་མེད་ཀྱི་དབང་ཐོབ་སོང་ན་འོག་མ་བྱ་རྒྱུད་དང་སྤྱོད་རྒྱུད་གཉིས། ཉན་པ་དང་འཆད་རུང་། རྣལ་འབྱོར་རྒྱུད་ཉན་ཆོག་པར་གསུངས་པ་རེད་ཟེར། དེ་ཙམ་གསུངས་པ་རེད། དེ་ཙམ་གྱིས་གསུངས་པ་དེ་ཙམ་གྱིས་གལ་སྲིད་བདེ་མཆོག་ལྟ་བུའི་གོང་མའི་དབང་ཐོབ་ན་འོག་མའི་དབང་ཟེར། ད་རྒྱུད་སྡེ་བཞི་ཆར་གྱི་དབང་ཀུན་ཐོབ་པར་གྱུར་ཟེར་ནས་འོག་མ་སྤྱོད་རྒྱུད་དང་རྣལ་འབྱོར་སྤྱོད་རྒྱུད་ལ་སོགས་པའི་དབང་ཀུན་ཐོབ་པར་གྱུར་པར་ཁས་བླངས་པ་ཡིན་ན། ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུས། ཐེག་ཆེན་མཐོང་ལམ་ཐོབ་པའི་སྐབས་སུ། ཐེག་ཆེན་མཐོང་ལམ་ཐོབ་པ། ཐེག་ཆེན་མཐོང་ལམ་ལ་དེ་རེད་ག་སོ་རེད། ཉན་ཐོས་ཀྱི་དགྲ་བཅོམ་པའི་རྟོགས་རིགས་ཚང་དུ་རེད། རང་རྒྱལ་དགྲ་བཅོམ་པའི་རྟོགས་རིགས་ཚང་དུ་རེད། ཚང་བ་ཡིན་དུས་ཨ་ནི་ཐེག་ཆེན་མཐོང་ལམ་ཐོབ་པའི་ཚེ། ཐེག་ཆེན་མཐོང་ལམ་ནས་འཕགས་པའི་གང་ཟག་དེས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཡང་ཐོབ་པར་བྱ། རང་རྒྱལ་མི་སློབ་ལམ་དེ་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཡང་ཐོབ་པར་གྱུར་པའི་དེ་ནི་ཐོབ་པར་གྱུར་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་ཡང་བསྐྱར་ཞུས་ན་དཔེར་ན་གོང་མའི་འདི་རེད། ང་ཚོ་ཁོ་གིས་ག་ལབ་པ་རེད་ཟེར་དུས། ད་ལྟ་འདི་བོ་དོང་པཎ་ཆེན་གསུངས་ན་འདི་གསུང་གི་ཡོད་རེད། རྣལ་འབྱོར་བླ་མེད་ཀྱི་རིག་པའི་དབང་ལྔ་གི་དབང་དོན་ངོ་སྤྲོད་བྱེད་པའི་སྐབས་སུ་བླ་མ་གིས་སློབ་མ་ལ་གསུང་གི་ཡོད་རེད། ཁྱོད་རང་གིས་དེ་ནས་རྣལ་འབྱོར་བླ་མེད་ཀྱི་རིག་པའི་དབང་ལྔ་ཐོབ་ཚར་བ་རེད། ཐོབ་ཚར་དུས་ད་ཕྱིན་ཆད་ཁྱོད་ཀྱིས་དེ་ནས་བྱ་རྒྱུད་ཉན་ཆོག་ལ་གཞན་ལ་བཤད་ཆོག་དེ་ནས་སྤྱོད་རྒྱུད་ཉན་ཆོག་ལ་བཤད་ཆོག་ཡིན་ན་ཡང་རྣལ་འབྱོར་རྒྱུད་བཤད་མི་ཆོག་ཉན་ཆོག་གི་རེད་གསུང་གི་ཡོད་རེད། གསུངས་པ་ཡིན་ཙང་དབང་གཅིག་ཐོབ་ན་དབང་ཀུན་ཐོབ་པའི་དོན་དག་འདི་བསྟན་པ་རེད་ཟེར་བ་རེད། ད་འདི་ནས་བཤད་འདི་མ་རེད་ཟེར་བ་འདི་ཁྱེད་རང་དཔེ་ཁོ་རང་གོ་བ་ལོག་འགྲོ་འདུག་ཁྱབ་པ་ཁྱེད་རང་གསུངས་དེར་ཁྱབ་པ་མི་འདུག་འདི་ག་རེ་ཟེར་བ་རེད་ཟེར་ན། རྣལ་འབྱོར་བླ་མེད་ཀྱི་རིག་པའི་དབང་ཐོབ་འགྲོ་དུས་སྐབས་ལ། དེ་ནས་རྣལ་འབྱོར་བླ་མེད་ཀྱི་དབང་གི་ནང་ལ་དབང་འོག་མའི་དབང་དང་། རྒྱུད་སྡེ་འོག་མའི་དབང་དང་ནུས་པ་མཉམ་པའི་རྟོགས་རིགས་གཅིག་རྣལ་འབྱོར་བླ་མེད་ཀྱི་དབང་ལ་ཚང་སྟེ་ཡོད་པ་ཡིན་དུས། ཨ་ནི་གོང་མ་རྣལ་འབྱོར་བླ་མེད་ཀྱི་དབང་ཐོབ་དུས་སྐབས་ལ་དེ་ནས་འོག་མ་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཉན་པ་དང་འཆད་ཆོག་པ། རྣལ་འབྱོར་རྒྱུད་ཉན་ཆོག་པར་གསུངས་པ་རེད། དེ་ཙམ་གྱིས་དེ་ནས་གོང་མའི་དབང་ཐོབ་ན་འོག་མའི་དབང་ཐོབ་པར་ཁྱེད་རང་གིས་ཁྱབ་པ་ཁས་བླངས་པ་ཡིན་ན་དེ་ནས་ཧ་ཅང་ཐལ་གྱི་རེད་ཟེར། ཧ་ཅང་ག་འདྲ་ཐལ་གྱི་རེད་ཟེར་ན། ཐེག་ཆེན་མཐོང་ལམ་ཐོབ་པའི་སྐབས་སུ་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པའི་རྟོགས་རིགས་ཚང་བསྡད་པ་རེད། ཚང་བ་ཡིན་དུས་ག་ལ་དེ་ནས་ཐེག་ཆེན་མཐོང་ལམ་ཐོབ་པའི་སྐབས་སུ་ཐེག་ཆེན་མཐོང་ལམ་ཐོབ་པའི་གང་ཟག་དེ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཡང་ཐོབ། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཡང་ཐོབ་པར་ཆགས་འགྲོ་གི་རེད་ཟེར་བཤད་རྒྱུ་རེད། འོ་འདི་བཤད་ཀྱི་ཡོད་རེད། བྱས་ཙང་གོང་མའི་དབང་བསྐུར་ནང་དུ་ནི་སྟེ། དེ་ནས་རྣལ་འབྱོར་བླ་མེད་ཀྱི་དབང་གི་ནང་དུ་འོག་མའི་དབང་དང་ནུས་མཉམ་པ་སྟེ། དེ་ནས་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཀྱི་དབང་དང་ནུས་པ་མཉམ་པའི་རྟོགས་རིགས་གཅིག་བསྡུས་ཏེ་ཚང་ཡོད་པའི་ཕྱིར་ན། གོང་མའི་དབང་སྟེ་རྣལ་འབྱོར་བླ་མེད་ཀྱི་དབང་ཐོབ་དུས་སྐབས་ལ་འོག་མ་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཉན་ཆོག་ལ་འཆད་ཆོག་པ། རྣལ་འབྱོར་བླ་མེད་རྣལ་འབྱོར་གྱི་རྒྱུད་ཉན་ཆོག་ན་བཤད་མི་ཆོག་པར་གསུངས་པ་རེད། གསུངས་པ་དེ་ཙམ་གྱིས་དེ་ནས་གསུངས་པ་དེ་ཙམ་གྱིས་དེ་ནས་གོང་མའི་དབང་ཐོབ་སོང་ན་འོག་མ་ཀུན་གྱི་དབང་ཐོབ་པར་གྱུར་ཟེར་ནས་ཁྱེད་རང་བོ་དོང་པཎ་ཆེན་ཁྱེད་རང་ཁས་ལེན་པ་ཡིན་ན། ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུས། ཐེག་ཆེན་མཐོང་ལམ་ལ་ཉན་ཐོས་དགྲ་བཅོམ་པའི་རྟོགས་རིགས་ཚང་བ་རེད། རང་རྒྱལ་དགྲ་བཅོམ་པའི་རྟོགས་རིགས་ཚང་བ་རེད། ཚང་དུས་ཐེག་ཆེན་ཐོབ་པའི་ཐེག་ཆེན། དེ་ནས་ཐེག་ཆེན་འཕགས་པས་ཐེག་ཆེན་མཐོང་ལམ་ཐོབ་པའི་སྐབས་སུ། ཨ་ནི་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཡང་ཐོབ་པར་གྱུར། རང་རྒྱལ་མི་སློབ་ལམ་དེ་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་པར་གྱུར་པའི་སྐྱོན་དེ་འདྲ་ཡོང་གི་རེད་ཟེར་བ་རེད། ལགས་སོ།